ཨ་ནི་ང་རང་ཚོ་ད་རྒྱལ་ཁབ་འདྲ་མིན་སྣ་ཚོགས་ལ་བཞུགས་པའི་གི་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་ངས་སྐུ་ཁམས་བཟང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་ནས་ད་རིང་ང་ཚོ་འདི་2025་གི་སྤྱི་ཟླ་7་པ་ཚེས་པ་20་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ང་ཚོ་ད་རིང་འདི་འཛོམས་དགོས་ཡག་གི་ད་རྒྱུ་མཚན་འདྲ་པོ་ཅིག་ཨ་ནི་ངས་འདི་ནས་ད་རིང་འདི་འཛོམས་དགོས་པའི་གི་རྒྱུ་མཚན་འདྲ་པོ་རོབ་ཙམ་ཅིག་ཞུ་གི་ཡིན། བྱས་ཙང་དེ་དང་མཉམ་དུ་ང་ཚོ་འདི་དམངས་ཁྲོད་ཁ་བརྡ་གསན་གཟིགས་གནང་མཁན་གྱི་ཨ་ནི་རྒྱ་ཆེའི་བོད་རིགས་སྤུན་ཟླ་ཚང་མ་ལ་ངས་སྐུ་ཁམས་བཟང་བཀྲ་ཤིས་བདེ་ལེགས་ཞུ་ཡ་བསྐྱར་དུ་བསྟན་ཡིན། དེ་ནས་ད་ང་ཚོ་འདི་ནས་ཡིད་བརྩིས་པའི་ཕྱི་ལོ་2021་གི་སྤྱི་ཟླ་8་པའི་གི་ཚེས་པ་24་གི་ཉིན་མོ་དེ་ང་ཚོ་བརྒྱད་པའི་20་དང་སྟབས་བསྟུན་ནས་ང་ཚོ་ག་ཟེར་ད་རྒྱལ་ཁབ་འདྲ་མིན་སྣ་ཚོགས་ནས་ཡོད་པའི་གི་ང་ཚོ་ཚང་མ་ཐམས་ཅད་ཨ་ནི་ཚོགས་པ་ཁག་དང་ཨ་ནི་དེ་ག་ཕན་ཆད་ཀྱི་ད་ཅིག་ལས་ཀ་བྱེད་མཁན་ཨ་ནི་ས་གནས་ས་ཐོག་གི་གང་ག་འཛོམས་ནས་ང་ཚོ་གི་སྐབས་དེ་དུས་ང་ཚོ་འཛོམས་ནས་སྐད་ཆ་བཤད་པ་རེད། ད་རེས་ང་ཚོ་ཡང་བསྐྱར་དུ་ལོ་4་གི་རྗེས་ལ་ཨ་ནི་འདི་འཛོམས་དགོས་ཡ་གི་གནས་སྟངས་ཤིག་ཆགས་པ་རེད། བྱས་ཙང་ལོ་4་གི་རྗེས་ལ་ང་ཚོ་འདི་འཛོམས་དགོས་ཡ་དེ་ཨ་ནི་རྣམ་པ་ཚང་མ་ཡང་དེ་ག་ཡིན་གྱི་རེད། ང་ཚོ་ཚང་མ་ཐམས་ཅད་དགའ་བཞིན་སྤྲོ་བཞིན་སྐད་གསང་མཐོན་པོ་སྤོབས་པ་ཆེན་པོ་གི་ཐོག་ནས་ང་ཚོ་ད་རེས་ནི་མཉམ་འཛོམས་དེ་བྱས་པ་རེད། དེ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ལབ་ན། དབུས་ལྷ་མིའི་སྲུང་སྐྱོབ་ཚོགས་པ་བཙུགས་ནས་ལོ་ངོ་25་འཁོར་བའི་གི་ཨ་ནི་མྱ་ངན་དུས་དྲན་གྱི་ཉིན་མོ་དེ་ལ་ང་རང་ཚོ་གི་ག་ཟེར་དགོས་རེད། བོད་ཕྱི་ནང་གཉིས་སུ་ཡོད་པའི་གི་འཛམ་གླིང་ནང་འདི་ན་ཡོད་པའི་གི་མི་རིགས་དཀར་ནག་ཁྲ་གསུམ་གྱི་ཤུགས་ལྡན་པ་ས་ཡ་2་ལྷག་ཙམ་ཅིག་གིས་ཨ་ནི་མ་གོ་མ་ཐོས་མེད་པའི་ཐོག་ནས་ང་ཚོ་གིས་སྐད་ཆ་ཅིག་བཤད་པ་རེད། སྐད་ཆ་བཤད་དགོས་ཡ་གི་རྩ་བ་དེ་ག་པར་ཐུག་པ་རེད་ཟེར་ལབ་ན། ངས་གོང་དུ་ཞུས་པ་ནང་བཞིན་ལོ་ངོ་25་གི་རིང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཕྱི་ས་ནས་འཛམ་གླིང་འདི་གི་ཐོག་ལ་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ག་ཆ་ས་ལ་ཡ་ཨ་ནི་གནོད་འགྲོ་ཆོས་དང་ངག་ཟེར་གྱི་ཆོས་གཞི་ངག་ཟེར་གྱི་གནོད་འགྲོ། དེ་ནས་མ་བོད་ཕྱི་ནང་གཉིས་སུ་པའི་བོད་མི་རིགས་ནང་ལོགས་ལ་ཆ་བཞག་པ་ཡིན་ན་ཨ་ནི་མི་རིགས་སྤུན་ཟླ་དེ་དུམ་བུ་གཉིས་ལ་འགྲོ་ཡ། དེ་ག་ནང་བཞིན་གྱི་མ་ཅིག་ཡོང་ན་ཨ་ནི་རི་བོ་དགེ་ལྡན་པའི་གི་དགེ་འདུན་གྲྭ་ཚང་ཆེ་ཁག་ག་པ་ཡིན་ན་ཡང་ཨ་ནི་ཚང་མ་ཐམས་ཅད་ག་ཟེར་དགོས་རེད། བཟའ་ཚང་ཁ་བྲལ་ཐོག་ནང་བཞིན་གྱི་ཆོས་དང་ངག་ཟེར་ནས་དེ་ནི་པའི་ཁ་བྲལ་ཐོག་དགོས་ཡ། དེ་ག་ནང་བཞིན་གྱི་ཕ་གིའི་ཆུང་ས་ལ་ཕྱིན་ན་ནང་མི་ཁ་བྲལ་འགྲོ་ཡ། ལུང་པ་དང་ལུང་པའི་གི་བར་ལ་ཕན་ཚུན་འཐབ་འཛིང་དང་མི་བསད་རེས་བྱེད་ཡ་ལ་སོགས་པའི་དུས་ཚོད་ཐམས་ཅད་པོ་དེ་ཨ་ནི་པའི་ལས་འགུལ་འདི་རིགས་ཅིག་སྤེལ་ནས་ལས་འགུལ་དེ་ལ་ལོ་ངོ་25་ཏག་ཏག་སོང་བ་རེད། ལོ་ངོ་25་གི་སྐབས་དེ་ལ་སླེབས་ཡོང་དུས་དེ་ནས་རྒྱལ་བ་རིན་པོ་ཆེ་གིས་ག་ཟེར་དགོས་རེད། རིམ་པ་གསུམ། རིམ་པ་དང་པོ་མ་ཡིན་པ་རིམ་པ་གསུམ། རིམ་པ་དང་པོ་དེ་ལ་རྗེ་རིན་པོ་ཆེའི་དགོངས་པ་རྫོགས་ནས་ཨ་ནི་ལོ་ངོ་600་འཁོར་ཡས་ཀྱི་རྗེས་དྲན་སྐབས་དང་བསྟུན་ནས་ང་ཚོ་ལ་ཡ་ཨ་ནི་སྐད་ཆ་ཅིག་བཤད་ཡོད་རེད། ང་ཚོ་ཞི་འགྲིག་ཡོང་ཡ་སྐད་ཆ་བཤད་ཡོད་རེད། སྐད་ཆ་དེ་ག་རེ་ཟེར་ན་ལོ་ངོ་25་རིང་ལ་མ་བཤད་པ་ཨ་ནི་སྐྱེས་ལྷ་ཡི་ལ་བརྟེན་ནས་འགྲིག་གི་རེད་ཟེར་གནས་ཚུལ་རྡོ་རྗེ་གདན་ནས་ཨ་ནི་པའི་སྐད་གསང་མཐོན་པོ་གི་ཐོག་ནས་བཤད་པ་རེད། ཁོ་རང་གི་གསུང་དེ་ལ་ང་ཚོ་གི་ཨ་ནི་འཛམ་བུ་གླིང་ཤུགས་ལྡན་པ་གིས་ཨ་ནི་གང་ཡང་ཡ་ལན་སྤྲད་ཡོད་མ་རེད། གཉིས་པ་དེ་ལ་ཨ་ནི་པའི་དགའ་ལྡན་ཁྲི་པ་དང་ཤར་བྱང་ཆོས་བརྒྱུད་དགེ་ལུགས་པའི་གི་བླ་ཆེན་ཡོངས་རྫོགས་ཚང་མ་ཐམས་ཅད་ཀྱི་བོད་ཀྱི་ཚང་འཛོམས་ཡོད་ཐོག་དེ་ལ་ཨ་ནི་དྲ་རྒྱ་གི་ཐོག་ལ་2020་ལོ་ལ་ཨ་ནི་དེ་སྔ་ཕན་ཆད་ལོ་ངོ་25་སོང་བའི་གི་གདོན་འདྲེ་དང་རྒྱ་འདྲེ་དང་དོལ་རྒྱལ་དང་འབྱུང་པོ་ཟེར་ནས་དེ་ཚོ་ཚང་མ་ཐམས་ཅད་བཞག་ནས་ཨ་ནི་རྡོ་རྗེ་ཤུགས་ལྡན་ཟེར་ནས་དེ་ནི་པའི་མཚན་ཁོ་རང་སྨོས་ནས་ཨ་ནི་རྡོ་རྗེ་ཤུགས་ལྡན་པ་ལ་ཨ་ནི་བི་ཀའི་ག་རེ་ཟེར་དགོས་རེད། འདི་འདྲ་བྱས་ན་འགྲིག་གི་མི་འདུག་ད་མ་འགྲིག་པའི་གི་རྣམ་པ་དེ་ནི་རིམ་པ་གཉིས་པ་དེ་རེད། རིམ་པ་གསུམ་པ་དེ་ག་རེ་རེད་ཟེར་ན། དེ་གི་རྗེས་ལ་རིམ་པ་གསུམ་པ་དེ་ལ་ད་དངོས་གནས་ཀྱི་ངས་ཤུགས་ལྡན་ཏོག་ཙམ་ཅིག་དམ་དྲག་བྱས་པ་རེད། དེ་ཡང་ཨ་ནི་བི་ཀའི་རྗེ་བཙུན་ཕྲ་མོ་ཅིག་ལ་བརྟེན་ནས་སེམས་ཐག་རིང་པོ་བྱས་པ་དེ་ནོར་ཤག་ཟེར་ནས་དེ་ཡང་སྐད་གསང་མཐོན་པོ་གི་ཐོག་ལ་བསྒྲགས་པའི་དེ་ག་རང་ལ་བརྟེན་ནས་ང་ཚོ་གི་2021་གི་སྤྱི་ཟླ་8་པའི་གི་དེ་ཉིན་མོ་དེ་ཨ་ནི་དབུས་ལྷ་མིའི་སྲུང་སྐྱོབ་ཚོགས་པ་ལོ་ངོ་20་འཁོར་ནས་ཨ་ནི་པའི་འཛམ་བུ་གླིང་ལ་ཤུགས་ལྡན་བསྟེན་མཁན་དགོན་པ་ཁག་དང་ཆེ་ཁག་ད་འདི་པ་ཡོད་ཚད་ཚང་མ་ལ་ཨ་ནི་ང་རང་ཚོ་གི་ཞབས་རིམ་སྒྲུབ་དགོས་གང་ག་ཞིག་ནས་ང་ཚོ་གི་ཡོངས་གྲགས་ཡོངས་ཁྱབ་ཀྱི་གསལ་བསྒྲགས་དེ་སྤེལ་བ་རེད། སྤེལ་ནས་དུས་དེ་ནས་བཟུང་སྟེ་ད་ལྟ་ད་ལོ་2025་གི་བར་དུ་ལོ་ངོ་གི་བཞི་གི་རིང་ལ་བོད་ལ་ཡིན་ན་འགྲོ་ན་འཛམ་བུ་གླིང་ག་ས་ག་ལ་གནོད་འགྲོ་དེ་རིམ་པས་བཞིན་ནས་འཇགས་ནས་ཞི་འཇགས། ལྷག་པར་དུ་བོད་གངས་ཅན་ལྗོངས་ལ་ཡོད་པའི་གི་ས་ཕྱོགས་བཀའ་བརྒྱུད་རྙིང་མ་བོན་པོ་ལ་སོགས་པའི་དུས་ཚོད་ཀྱི་ཧ་ཅང་གི་པའི་མཐུན་སྒྲིལ་གྱི་རྣམ་པ་དངོས་གནས་དྲང་གནས་ད་ང་ཚོ་ཨ་ནི་པའི་གཟིམ་མལ་ལྷ་གི་གནོད་འགྲོ་དགེ་ལུགས་པའི་གི་གཟིམ་མལ་ལྷ་གི་གནོད་འགྲོ་འདི་ཡོངས་སུ་རྫོགས་པ་ད་ཉེ་བའི་མི་སྣ་མང་པོ་ཅིག་གིས་ད་འདི་ཞི་འཇགས་ཡོང་གི་འདུག་ཟེར་ནས་ཁོ་རང་ཚོ་གི་དེ་འདྲའི་གི་པའི་དངོས་སུ་ལས་འགུལ་སྤེལ་བ་དེ་འདྲས་བྱུང་བ་རེད། བྱས་ཙང་དེ་འདྲས་ཡིན་ཙང་ང་ཚོ་ཡིན་ན་ཡང་རིམ་པས་བཞིན་ནས་ད་བི་ཀའི་ཅིག་རིམ་པས་བཞིན་ནས་གཙང་མོ་དེ་ཡོང་གི་རེད་བསམ་ནས་ཨ་ནི་ཉིན་མོ་ད་རེས་བར་དུ་རྒྱལ་བ་རིན་པོ་ཆེའི་མཚན་ཐོག་ནས་ང་ཚོ་ཚང་འཛོམས་ཀྱི་ཐོག་ལ་སྐད་ཆ་བཤད་པ་དེ་ཐེངས་མ་དང་པོ་རེད། དེ་ང་ཚོ་ བོད་རྒྱལ་སྤྱིའི་མང་ཚོགས་དང་ཨ་ནི་འཛམ་གླིང་པའི་ཤོག་སྟེང་པ་ཡོངས་རྫོགས་ཀྱིས་ང་ཚོ་གི་གསལ་པོ་ཞིག་ནས་ཤེས་དགོས་ཡ་དེ་ངས་གནད་འགག་རེད་བསམ་པ་བྱས་ཙང་དེ་འདྲ་དྲན་གྱི་འདུག་ད་ད་ཆ་ང་ཚོ་ག་རེ་ཟེར་ལབ་ན། ད་ག་ཚེ་2025་གི་ཟླ་ལྔ་པའི་གི་ཚེས་པ་2་ཀྱི་ཉིན་མོ་དེ་ལ་ཨ་ནི་དགའ་ལྡན་ཕོ་བྲང་གི་ཟམ་གདོང་དང་ད་མི་དངོས་སུ་བལྟ་དགོས་རེད། ཟམ་གདོང་དང་ཨ་ནི་བློ་བཟང་སྦྱིན་པ་ཟེར་སྤོ་མགོ་དཀར་པོ་དེ་གཙོ་བོར་བྱས་པའི་ཁོང་རྣམ་པ་ཚོས་ཀྱིས་དེ་ནས་ང་ཚོ་བ་ལ་ཨ་ནི་བས་ང་ཚོ་ལ་ཡིག་ཆ་དེ་བཀྲམ་ཡོང་བ་རེད། འཛམ་བུ་གླིང་གི་ཐོག་ལ་བཀྲམ་པ་རེད། བལ་ཡུལ་གྱི་ཐོག་ལ་ད་བས་ག་རེ་ཟེར་དགོས་རེད། དེ་བཀྲམ་ཡོང་བ་རེད། ང་ཚོ་ལ་གདོང་ལེན་གྱི་ཁ་གཏད་དེ་བཀྲམ་ཡོང་བ་རེད། དེ་གི་རྒྱབ་གཉེར་དེ་ལ་ཨ་ནི་བས། ག་རེ་ཟེར་དགོས་རེད། སྤྱི་ཟླ་བདུན་པའི་གི་ཨ་ནི་ཚེས་པ་2་ཀྱི་ཉིན་མོ་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཆོས་དོན་གྱི་བཀའ་བློན་མི་ཐོག་ནས་སྤེན་པ་ཚེ་རིང་གིས་འགོ་ཁྲིད་པའི་ཐོག་ནས་ཨ་ནི་བོད་ཆོས་ལུགས་ཁག་གི་བླ་ཆེན་ཚང་མ་ཐམས་ཅད་རྡ་རམ་ས་ལ་བླ་ཆེན་ཚོ་གི་སྐད་བཏང་ནས་ཆོས་ལུགས་ཁག་གི་ཚོགས་འདུ་གང་གི་སྐད་བཏང་ཚོགས་འདུ་དེ་གི་ཐོག་ལ་ང་ཚོ་ལ་གསལ་ཁ་གསལ་བསྒྲགས་འདི་སྤེལ་ཡོང་བ་རེད། ང་ཚོ་ལ་གདོང་ལེན་གྱི་གདོང་ལེན་དེ་ཡང་ད་ག་ཚོད་ཆུང་ཆུང་དེ་འདྲ་མེད་པ། ཡི་གེ་ཁོ་རང་གི་ནང་ལ་རྒྱ་ནག་དང་གྲོས་ཆོད་དོན་ཚན་དྲུག་བཞག་ནས་གཞན་པ་དེ་ཚོ་ད་གང་ལྟར་ད་ག་ཚོད་ཆོ་ཡོད་ལ་མེད་ལ་དེ་འདྲ་རེད། བྱས་ཙང་དེའི་ནང་ལ་རྒྱ་ནག་དང་ཨ་ནི་དོལ་རྒྱལ་རྗེས་འབྲང་པ་རྣམས་ཟེར་དུས་སྐབས་ལ་ང་ཚོ་འཛམ་བུ་གླིང་འདིའི་ནང་ལ་ཤུགས་ལྡན་པ་ད་དོལ་རྒྱལ་རྗེས་འབྲང་པ་ཟེར་ནས་ང་ཚོ་ཤུགས་ལྡན་ལ་དད་མོས་བྱེད་མཁན་གྱི་མི་ཐམས་ཅད་པོ་དེ་ཁོ་ཚོ་དོལ་རྒྱལ་རྗེས་འབྲང་པ་ཟེར་ཏེ་དེ་ཟམ་གདོང་བླ་མའི་གི་ཚིག་དེ་གསར་པ་བཏགས་ཡོད་རེད། བྱས་ཙང་དེ་ང་ཚོ་ང་རང་ཚོ་ཤེས་དགོས་རེད། བྱས་ཙང་དེ་འདྲ་ཡིན་ཙང་དོལ་རྒྱལ་རྗེས་འབྲང་པ་དེ་ཨ་ནི་བས་རྒྱ་མི་དང་དོལ་རྒྱལ་རྗེས་འབྲང་པ། དེའི་གི་ཨ་ནི་བའི་རྒྱུག་ཁྱི་གི་ཨ་ནི་བའི་གི་བོད་པ་རེ་ཟུང་དེ་ཚོ་ཐམས་ཅད་པོ་ལ་ཨ་ནི་གདོང་ལེན་བྱེད་ངེས་ཟེར་ནས་ཡིག་ཆ་དེ་གྲོས་ཆོད་དེ་བཞག་ཡོང་བ་རེད། གྲོས་ཆོད་དེ་ཡང་བཙན་པོ་དབང་ཡོད་ཀྱི་ཐོག་ནས་བའི་གི་ག་རེ་ཟེར་དགོས་རེད། ད་སྒེར་གཅོད་པའི་རང་གི་ཐོག་ནས་རྡོ་སུ་ད་དེ་བཞག་ཡོང་བ་རེད། ད་དེ་ནི་དེའི་གི་རྒྱབ་གཉེར་དེ་ལ་ད་དེའི་དེ་ག་ཚོད་ནུས་པ་མ་ལྷན་པ་ཅིག་སྤྱི་ཚོགས་ནང་དེ་འདྲ་ཆགས་ཡོད་དུས་དེ་གི་རྒྱབ་གཉེར་དེ་ལ་ག་རེ་རེད་ཟེར་ལབ་ན། ད་ཁ་སང་བའི་གི་སྤྱི་ཟླ་བདུན་པའི་གི་ཏ་རིག་12་ཀྱི་ཉིན་མོ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་རང་དངོས་སུ་མར་དོན་རུ་བཅུག་ནས་ཨ་ནི་ང་རང་ཚོ་ལ་ད་སྐད་ཆ་བཤད་འོང་ཡ་དེ་འདི་རེད། བྱས་ཙང་དེ་ཡང་ཨ་ནི་སྤྱི་ཟླ་ལྔ་པའི་གི་ཚེས་པ་21་ཉིན་མོ་དེ་ཨ་ནི་འགན་གཙོས་པའི་ང་རང་ཚོ་གི་འདི་ཨ་ནི་སྐད་ཆ་ཅིག་བཤད་རེད། སྐབས་དེ་དུས་སྐབས་ལ་གསུངས་ཡོད་རེད། ག་རེ་ཟེར་ལབ་ན་100%་ད་ཁོ་ཚོ་གི་རིམ་པས་འདི་ཡོང་སྟངས་ལ་ལྟ་ཡོང་དུས་བ་ད་དགའ་ལྡན་ཕོ་བྲང་གི་མི་དེ་ཚོ་གིས་ཁོ་རང་ཚོ་གི་རྒྱབ་གཉེར་དེ་ལ་རྒྱལ་བ་རིན་པོ་ཆེ་ཁྲིད་ནས་བཤད་བཅུག་རེད་ཟེར་ཏེ་ང་ཚོ་ཟླ་བ་གཅིག་གོང་ལ་བཤད་ཚར་བ་རེད། བཤད་པ་ནང་བཞིན་གྱི་དོན་པ་རེད། ཚུར་གནད་འགག་མ་བརྩིས་ནས་ཚེ་ཚེ་པོ་གཅིག་རྩ་ནས་བརྩི་གི་མེད་ཟེར་ནས་ད་ཡིན་ན་ང་ཚོ་སྐད་གསང་མཐོ་པོ་གི་ཐོག་ལ་སྐད་ཆ་བཤད་ཡ་གི་ད་རིང་ང་ཚོ་དེ་རེད། བྱས་ཙང་དེ་འདྲ་ཡིན་ཙང་ད། བརྗོད་གཞི་དང་པོ་དེ་ལ་ང་རང་ཚོ་གིས་ད་རེས་དྲི་བ་དྲིས་ལན་དེ་འདྲ་གང་ཡང་མེད་པའི་ཐོག་ནས་ང་ཚོ་ཤུགས་ལྡན་པ་གཅིག་གི་ལངས་ཕྱོགས་དང་འཛམ་གླིང་པའི་ཤུགས་ལྡན་མི་མང་གཅིག་གི་བསམ་བློ་གཏོང་ཤུགས་ཐོག་དང་འབྲེལ་ཡོད་ཐོག་ནས་ང་རང་ཚོ་སྐད་ཆ་བཤད་དགོས་ཡ་དེ་ཆགས་ཀྱི་ཡོད་རེད། དེ་ཡང་དོན་ཚན་དང་པོ་དེ་ང་རང་ཚོ་ད་ག་ཚོད་དུ་ཞུས་པ་ནང་བཞིན་རེད། བརྗོད་གཞི་དང་པོ་དེ་ད་རྒྱལ་བ་རིན་པོ་ཆེའི་ཁ་སང་སྐད་ཆ་བཤད་ང་ཡ་ད་དེ་གའི་ཁ་ཤི་བ་སོགས་ཀྱི་བརྒྱུད་རིམ་དེའི་ཐོག་ལ་ང་ཚོ་སྐད་ཆ་བཤད་ཡ་དེ་བརྗོད་གཞི་དང་པོ་དེ་དེ་ཡིན། བརྗོད་གཞི་གཉིས་པ་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་འདུག་གལ་ཆེན་པོ་ཆགས་དགོས་ཡ་དེ་ག་རེ་རེད་ཟེར་ན་ང་ཚོ་བརྗོད་གཞི་གཉིས་པ་དེ་འཛམ་བུ་གླིང་རྒྱ་ག་ཟེར་བ་རེད། ང་རང་ཚོ་གི་བོད་མི་མང་གི་མི་ཐོག་ནས་བསླངས་བཞག་པའི་འཛམ་བུ་གླིང་གི་པེ་ཤག་བང་མཛོད་ནང་བླུགས་བཞག་རྒྱུ་གི་ཁོ་ཚོ་གི་བཤད་བཞག་རྒྱུ་དེ་རྒྱ་གར་སྒོར་མོ་འབུམ་11,300་འགྲོ་སོང་བཏང་ནས་དེའི་ཉིན་མོ་དེ་མ་འོངས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་ཁོ་ཚོ་གི་ལམ་སྟོན་བྱེད་དགོས་ཡིན། དེའི་ཉིན་མོ་དེ་ང་རང་ཚོ་ཨ་ནི་རྒྱ་མི་དང་མཉམ་དུ་བཞག་ནས་ཁོ་རང་ཚོ་གི་གྲོས་ཆོད་དེ་བཞག་ཡོང་བ་རེད། དེ་ཡང་བཞག་མཁན་དེ་ཡང་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་སུ་གང་ཞིག་ལ་དབང་ཆ་མེད། ང་ཚོ་ལ་དབང་ཆ་ཡོད་ཟེར་ནས་དེར་ད་མི་དེ་གས་ཀྱི་ཟམ་གདོང་སྤེན་པ་ཚེ་རིང་བློ་བཟང་སྦྱིན་པ་གཙོས་པའི་ཁོ་ཚོ་གིས་དེ་གས་དེ་བཞག་ཡོད་པ་རེད། དེ་འདྲའི་བཞག་མཁན་མི་དེ་གིས་དེ་གིས་ག་རེ་བཞག་པ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་གྲ་སྒྲིག་བྱེད་པའི་ཉིན་མོ་དེ་ག་རང་ལ་ཁ་ཤོག་དེ་མ་སོང་ནས་ང་ཚོ་སྤྱི་ལ་བཞག་ནས་ཡང་སྲིད་གྲ་སྒྲིག་འདི་འདྲ་ཡིན། ཤོག་དོན་པོ་ལས་ཁ་གཏད་འདི་འདྲ་བྱེད་དགོས་ཡིན་ཟེར་ནས་གྲོས་ཆོད་དེ་མཉམ་དུ་བཞག་ཡིན་པ་སོང་ཙང་ང་ཚོ་གིས་ད་རེས་ཨ་ནི་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཡང་ན་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་དེ་གི་ཡང་སྲིད་ཀྱི་ཐོག་ལ་ང་ཚོ་གི་ལག་པ་མ་འཆང་ཀ་མེད། ལག་པ་མ་འཆང་ནས་འགྲིག་ཐབས་མེད་པ་ཅིག་ཡིན་པ་སོང་ཙང་ང་རང་ཚོ་བརྗོད་གཞི་གཉིས་པ་དེའི་ཐོག་ལ་ང་ཚོ་སྐད་ཆ་བཤད་ཡ་རེད། བྱས་ཙང་དེ་འདྲ་ཡིན་ཙང་ད་ཨ་ལས་དང་པོ་བརྗོད་གཞི་དང་པོ་གི་ཐོག་ལ་ཨ་ནི་རྣམ་པ་ཚོ་གིས་རིམ་པས་བྱས་ནས་མར་གསུང་རོགས་གནང་ཟེར་ནས་ད་བརྗོད་གཞི་དེ་ཡིན། ང་ཚོ་འདི་ལེ་ཚན་འདི་མང་པོ་ཡོང་མདོག་ཁ་པོ་རེད། བྱས་ཙང་དེ་ཡིན་ཙང་ད་རེས་ང་ཚོ་འཛོམས་དགོས་ཡ་གི་ད་ངེད་ཀྱི་སྐད་ཆ་གནད་དོན་འདྲ་པོ་དེ་འདྲ་ཡིན་ཟེར་འདི་ཞུ་ཡ་ཡིན་ལགས། རྒན་བཀྲ་ཤིས་ལགས་ཀྱིས་ཕལ་ཆེར་ཆ་ཚང་གཅིག་གསལ་ཞིང་གསལ་བ་ཚེས་གྲངས་དང་བཅས་པ་ཡག་པོ་ཅིག་གསུངས་སོང་། བྱས་ཙང་ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་འདི་ཡིན་ཙང་ད་ང་རང་ཚོ་གི་ད་ཡུ་རོབ་ཀྱི་དམངས་ཁྲོད་ཁ་ཚ་གསན་གཟིགས་གནང་མཁན་ཡོངས་སུ་རྫོགས་པ་ལ་ཡང་ཨ་ནི་ངས་ཀྱི་ ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ང་ཚོ་དམིགས་བསལ་གྱི་ཨ་ནི་རྡོ་རྗེ་སྤུན་གྲོགས་ཚོ་ཚང་མ་ལོ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་བྱས། ཨ་ནི་དེ་དང་ཕྱོགས་མཚུངས་པ་གཅིག་གིས་ད་ད་ལྟ་བརྗོད་གཞི་གཉིས་ཀྱི་ཐོག་ལ་རེད་ཤག་བྱས་ཙང་ད་བརྗོད་གཞི་དང་པོ་དེ་ད་ཉེ་ཆར་2025གི་སྤྱི་ཟླ་7པའི་གི་ཏ་རིག་12ལ་ཡ་ད་འོ་ད་གོང་ས་མཆོག་གིས་ཨ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་རྡོ་རྗེ་ཤུགས་ལྡན་འགྲིག་གི་མི་འདུག་ཟེར། ང་དེ་རྗེས་འཇུག་པ་ཡིན་ཙང་འགྲིག་ཐབས་མེད་མདོག་མདོག་ཅིག་བཤད། དེ་དང་མཉམ་དུ་དེ་ལས་ཀྱང་དེ་ནི་ཚབས་ཆེ་བ་དེ་ག་རེ་བཤད་ཤག་བོད་ས་ཁྱོན་ཡོངས་ལ་ཁྱབ་བསྡད་པའི་གི་ཤུགས་ལྡན་གྱི་མི་མང་དེ་གའི་དེ་ལ་ཡ་མཐོང་ཆུང་གི་ཚིག་དེ་ལ་ག་རེ་ཟེར་ན། ཤུགས་ལྡན་པ་ཉུང་ཤས་ཅིག་དེ་ལ་བརྟེན་ནས་ཨ་ནི་ངས་བོད་སྤྱི་ཡོངས་དེ་ལ་ཡ་ག་རེ་ཟེར་ཅིག་མ་བྱས་པ་ཡིན་ན། བློས་བཏང་པ་ཡིན་ན། ག་རེ་ཡིན་ན་ཅིག་བྱས་པ་ཡིན་ན་དེ་ནོར་འཁྲུལ་རེད་བ་ཅིག་ལབ་ཡོང་དུས་སྒང་ལ། ད་སྐད་ཆ་ཚབས་ཆེན་ཡོད་ན་མེད་ན་དེ་ངས་དེ་རེད་བསམ་གྱི་འདུག་ད་ཤུགས་ལྡན་པ་དེ་གས་དེ་བོད་མིའི་ཁོངས་ལ་ཁྱོན་ནས་བརྩི་གི་ཡོད་མ་རེད། ད་མ་བརྩི་བ་བྱས་ནས་ད་བཤད་ཡོང་ཚབས་ཆེ་ཤོས་དེ་དེར་ཆགས་བསྡད་ཡོད་རེད། ཙང་དེ་འདྲ་ཡིན་དུས་སྒང་ལ་ད་སྐད་ཆ་དེ་གི་རྒྱབ་ལྗོངས་དེ་ནས་མ་ཨ་ལི་མ་མགོ་ནས་མ་གཅིག་ཏོག་ཙམ་ཞུ་དགོས་ཡ་འདྲ་ཅིག་རེད་ཤག་བྱས་ཙང་དེ་ཡིན་དུས་དེ་མ་ཞུས་པ་ཡིན་ན་ད་ལྟ་དེའི་ཁ་ཐུག་དེ་ནས་ལམ་སང་རྡོ་རྗེ་སྐྱོན་བརྗོད་བྱས་ན་ཡང་ཏོག་ཙམ་མགོ་མ་ཚོས་ཡ་དང་ར་མ་ཐུག་ཡ་འདྲ་ཡོང་ས་རེད་བསམ་གྱི་ཡོད། ད་རྩ་བ་དེ་ངས་དོན་ཚན་གསུམ་གྱི་ཐོག་ནས་ཞུས་བཞག་ན་བསམ་གྱི་འདུག་དོན་ཚན་གསུམ་དེ་ག་རེ་རེད་ཟེར་ན། ཕྱི་ལོ་1996ཕྱི་ཟླ་3པའི་ཏ་རིག་22ཉིན་ཀ་དེ་ལ་ཡ་ངས་མི་ཚང་རེ་རེ་སྒོ་རྡུང་དགོས་བྱས་ན་ཁག་པོ་བྱས་ཡོང་ཟེར་ཤུགས་ལྡན་པའི་ཐོག་ལ་ཡ་སྡིགས་ར་འཇིགས་སྐུལ་ཡོད་ཚད་བྱས་པའི་ཉིན་མོ་དུས་དེ་ནས་བཟུང་བ་བྱེད་ཀྱི། ད་ལོ་4གི་སྔོན་གྱི་2021གི་སྤྱི་ཟླ་6པའི་གི་ཏ་རིག་2གི་བར་གྱི་ང་ཚོ་ཁྱོད་ཤི་ང་གསོན་གྱི་འཐབ་རྩོད་བྱས་ཡོད་རེད། ལོ་30མ་ཟིན་ཙམ་ཅིག་རིང་ལ་27ཡིན་ན་28། ཁྱོད་ཤི་ང་གསོན་གྱི་འཐབ་རྩོད་བྱས་ཡོད་རེད། དེ་བྱེད་ལུགས་རྒྱུ་མཚན་དེ་གཅིག་རེད། གནད་འགག་དེ་གཅིག་ཆགས་ཡོད་རེད། 2021གི་སྤྱི་ཟླ་6པའི་གི་ཏ་རིག་2ཉིན་ཀ་དེ་ལ་ངས་སྔན་ཆད་རྡོ་རྗེ་ཤུགས་ལྡན། ངས་སྔན་ཆད་པའི་རྡོ་རྗེ་ཤུགས་ལྡན་ལ་དམ་དྲག་ཏོག་ཙམ་བྱས་པ་དེ་ད་ད་ཆ་ཚིགས་བཅད་འདི་ལ་བསམ་བློ་བཏང་ཡོང་ན་ད་དེ་ཏོག་ཙམ་ནོར་ཤག་ནོར་བ་རེད་ཤག་ཅེས། ད་ཚིག་དེ་མ་གསུང་གི་བར་དུ་ང་ཚོ་ཁྱོད་ཤི་ང་གསོན་བྱས་པའི་ལོ་རྒྱུས་དེ་གཅིག་ལེའུ་དེ་གཅིག་ཆགས་འགྲོ་གི་འདུག་ད་དེ་ནས་ད་2021གི་སྤྱི་ཟླ་6པའི་གི་ཏ་རིག་2ནས་2ཉིན་ཀ་དེ་ལ་ཡ། ཨ་ནི་ཁོ་རང་གིས་ད་གིན་ངས་བཤད་པ་ནང་བཞིན་གྱི་ད་ངས་སྔན་ཆད་ཨ་ནི་རྡོ་རྗེ་ཤུགས་ལྡན་བཀག་སྡོམ་ཏོག་ཙམ་བྱས་པ་རེད། ཡིན་ནའི་ད་ཚིགས་བཅད་འདི་ལ་བསམ་བློ་བཏང་ཡོང་དུས་སྒང་ལ་ད་ནོར་ཤག་ཟེར་གི་ཚིག་དེ་གསུངས་པ་ནས་གསུངས་པ་ཅིག་གིས་ད་ཁ་སང་ཉེ་ཆར་2025གི་སྤྱི་ཟླ་7པའི་གི་ཏ་རིག་12གི་བར་གྱི་ཁོ་རང་གིས་ད་ང་རྒྱལ་བ་གི་དཔེ་དེ་ཡང་ག་རེ་ཟ་དེ་རྗེས་འཇུག་ཡིན། དེ་ཡིན་ཙང་ད་ང་ཚོ་འགྲིག་ཐབས་མེད་ཟེར་མཁན་བཟོ་འདྲ་ཅིག་སླར་ཡང་མཐུན་ཐབས་མེད་པའི་གནས་ཚུལ་ཅིག་བཤད་མ་བཤད་ཀྱི་བར་དུ་ལོ་4དང་ཟླ་བ་གཅིག་ཨོ་ད་དེའི་རིང་ག་གི་གནས་ཚུལ་འདི་ང་ཚོ་ལེའུ་གཅིག་ཆགས་འགྲོ་གི་འདུག་ད་དེ་ནས་ཨོ་ད་ཁ་སང་2025གི་སྤྱི་ཟླ་7པའི་གི་ཏ་རིག་12ནས་གསུངས་པ་ཅིག་གི་ད་དུས་ཚོད་ག་ཚོད་འགོར་གི་ཡོད་ན། ད་ན་ནིང་2021གི་སྤྱི་ཟླ་6པའི་གི་ཏ་རིག་2ཉིན་ཀ་ལ་བཤད་པ་ནང་བཞིན་གྱི་ནག་ཉེས་ངོས་ལེན་བྱེད་ཡས་དང་ཡོ་བསྲང་བྱེད་ཡས་ཅིག་མ་བྱེད་ཀྱི་བར་དུ། གཅིག་བྱས་ན་ང་ཚོ་ཟླ་བ་ཁ་ཤས་འགོར་སྲིད་ཀྱི་རེད། གཅིག་བྱས་ན་ལོ་ཁ་ཤས་འགོར་སྲིད་ཀྱི་རེད། གཅིག་བྱས་ན་མི་རབས་ཁ་ཤས་ཅིག་འགོར་སྲིད་ཀྱི་རེད། བྱས་ཙང་འདི་ལོ་རྒྱུས་ཀྱི་ལེའུ་གཅིག་ཆགས་འགྲོ་གི་འདུག་བསམ། ད་ངས་ལེའུ་དེ་གསུམ་དེ་ཆགས་འགྲོ་གི་འདུག་ད་ལྟ་འགོ་ལ་ཡ་དེ་ངོ་སྤྲོད་གནང་མཁན་རྒན་བཀྲ་ཤིས་ལགས་ཀྱིས་ཕལ་ཆེར་ཚེས་གྲངས་དེ་ཚོ་གང་ག་ལ་གསུངས་སོང་། བྱས་ཙང་འདི་འདྲ་ཡིན་དུས་སྒང་ལ་ད་ལོ་རྒྱུས་ལེའུ་གསུམ་དེ་ཆགས་འགྲོ་གི་འདུག་དེ་འདྲ་ཡིན་ཙང་ད་ང་ཚོ་ཁོ་རང་གིས་ད་སྔས་མ་མ་བཤད་པ་ཅིག་ད་ད་རེས་ཁ་སང་གི་ད་2025གི་སྤྱི་ཟླ་7པའི་ཏ་རིག་12ཉིན་ཀ་དེ་ལ་སྔས་མ་བཤད་ཡ་དེ་ཚོ་གི་རྒྱུ་མཚན་དེ་ཚོ་མེད་པ་བྱས་ནས་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་འགྲིག་གི་མི་འདུག་ཅེས་ནས་གསུངས་པ་རེད། ད་ང་ཚོ་96ནས་ང་ཚོ་ཁྱོད་ཤི་ང་གསོན་གྱི་འཐབ་རྩོད་བྱས་ཏེ་ད་འཐབ་རྩོད་ག་རེ་བྱས་ཡོད་རེད་ཟེར་ན། ཁོ་རང་གི་དང་པོ་དེ་ལ་ཡ་ཤུགས་ལྡན་བཀག་དགོས་ཡའི་རྒྱུ་མཚན་དེ་ལ་ཡ་ངས་ཀྱི་ཨ་ནི་བོད་བསྟན་སྲིད་ལ་གནོད་ཀྱི་འདུག་ཟེར། རྒྱལ་བའི་སྐུ་ཕྱྭ་ལ་གནོད་ཀྱི་འདུག་ཟེར། ཆོས་ལུགས་རིས་མེད་ལ་གནོད་ག་ས་ཆོས་ལུགས་མཐུན་སྒྲིལ་ལ་གནོད་ཀྱི་འདུག་ཟེར། རྒྱུ་མཚན་གསུམ་དེ་ཁ་ལ་འཁྱེར་ནས་ད་ཁོ་རང་གིས་དེ་བྱས་པ་ཡིན་ཟེར་བ་རེད། དེ་ཚོ་ལ་རེ་རེ་བྱས་ནས་ད་ང་ཚོ་གི་འོ་ད་ལུགས་དང་མཐུན་པ་ག་ས་གནས་ལུགས་དང་མཐུན་པ་འོ་རྒྱུ་མཚན་ཡོད་པ། ཐོག་ནས་དགག་པ་རིམ་པས་བྱས་ནས་ཡིག་ངག་གཉིས་ཀྱི་ཐོག་ནས་འོ་ད་དེ་བྱས་ཡོད། ཚུར་ཡང་མི་རྒྱུ་ཟོག་གསུམ་གྱི་ཐོག་ནས་ཁ་གཏད་བཅག་གི་ཡིན་ལབ་པ་རེད། བཅག་གི་ཡིན་ལབ་པ་ནང་བཞིན་གྱི་བཅག་ཡོད་རེད། ང་རང་ཚོ་གི་ངོས་ནས་ཡིན་ན་ཡང་བདེན་པ་ཡོད་པ་ཡིན་དུས་སྒང་ལ་སེམས་ཤུགས་མ་ཆག་པ་བྱས་ནས་དུས་དེ་ནས་བཟུང་བ་ཅིག་གི་མི་ལོ་30མ་ཟིན་ཙམ་ཅིག་རིང་ལ་ང་ཚོ་ཁྱོད་ཤི་ང་གསོན་བྱས་ནས་བདེན་པ་ར་སྤྲོད་ཡང་དག་པ་ཅིག་བྱས་པའི་གི་བོད་བསྟན་སྲིད་ལ་གནོད་ཀྱི་འདུག་ཟེར་དེ་གི་ཐོག་ལ་ཡིག་ངག་གཉིས་ཀྱི་ཐོག་ནས་བདེན་པ་ར་སྤྲོད་བྱས་ཡོད་རེད། རྒྱལ་བའི་སྐུ་ཕྱྭ་ལ་གནོད་ཀྱི་ཁོ་རང་གི་ཚེ་ལ་གནོད་ཀྱི་འདུག་གསུང་ཡ་དེ་ལ་ཡང་བདེན་པ་ར་སྤྲོད་ཡང་དག་པ་བྱས་ཡོད་རེད། མིག་མཐོང་མཐོང་དེ་ག་རེད། ཁོ་རང་དགུང་ལོ་90ལ་ཕེབས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་གང་འོ་དེ་ཚོ་གང་ག་ཡིན་ལ་མ་བིན་རྫུན་མ་འདོན་ཚར་བ་རེད། ད་ ད་ག་ནང་བཞིན་གྱི་ད་ཆོས་ལུགས་མཐུན་སྒྲིལ་ལ་གནོད་ཀྱི་འདུག་ཟེར་ལབ་རེད། དེ་ཚོ་ལ་ཡང་ང་ཚོ་གི་དཔེ་བདེན་པ་ར་སྤྲོད་ཡང་དག་པ་ཅིག་དཔེ་ང་ཚོ་བྱས་ཚར་བ་རེད། མཐུད་ནས་ང་ཚོ་གི་བྱས་ཡོད་རེད། བྱས་པ་ནང་བཞིན་གྱི་ཕལ་ཆེར་གྱི་ར་འཕྲོད་དེ་ཡོད་རེད། ཆོས་ལུགས་མཐུན་སྒྲིལ་ལ་གནོད་ཀྱི་འདུག་ཆོས་ལུགས་ཚོ་ལ་མ་མཐུན་པ་མེད་པ། རེད་བ། ཆོས་ལུགས་དེ་སུ་དང་སུ་ཡིན་ན་ཡང་ང་རང་ཚོ་ས་སྐྱ་རྙིང་མ་བཀའ་བརྒྱུད་སུ་ཡིན་ན་ཡང་ཆོས་ལུགས་མ་མཐུན་པ་ག་གེ་ཅིག་ཡོད་མ་རེད། ཆོས་ལུགས་པ་ཟེར་དུས་སྒང་ལ་མཐུན་ཡ་དེ་དཀའ་ལས་ཁག་པོ་རེད། སྔན་ཆད་མཐུན་ཡོད་མ་རེད། ད་ལྟ་མཐུན་གྱི་ཡོད་མ་རེད། མ་འོངས་པ་མཐུན་གྱི་ཡོད་མ་རེད། ཁོ་མི་དེ་ག་དེ་རེད་བ། ཉོན་མོངས་དུག་གསུམ་གྱི་བདག་པོ་དེ་ག་དེ་ཡིན་དུས་ཁོ་མཐུན་ཡ་ཡོད་མ་རེད། བཟའ་ཚང་གཅིག་ཡིན་ན་མཐུན་གྱི་ཡོད་མ་རེད། མི་ཚང་གཅིག་ཡིན་ན་མཐུན་གྱི་ཡོད་མ་རེད། དེ་ལས་རྒྱ་ཆེར་ཕྱིན་ན་མཐུན་ཡ་ཁག་པོ་རེད། མི་ཟེར་མཁན་དེ་ཁམས་དང་མོས་པ་མི་འདྲ་བ་མང་པོ་ཡིན་དུས། འོ་ཆོས་ལ་མ་མཐུན་པ་ག་གེ་ཅིག་ཡོད་མ་རེད། བྱས་ཙང་དེ་ཚོ་གང་ག་ལོ་རྫུན་རྐུབ་བཏོན་ནས་ད་གང་ག་གནས་ཚུལ་གང་ག་ལོ་གསལ་ཞིང་གསལ་བ་ད་མི་མང་ཆགས་བསྡད་ཡོད་རེད། ད་དེ་ག་ནང་བཞིན་གྱི་ད་ཕར་མདོར་བསྡུས་ནས་བཤད་བཞག་པ་ཡིན་ན་ད་ཁོ་རང་གི་ཆོས་གོས་སེར་པོ་གཅིག་གི་འོག་ནས་དུང་ཟླ་ནག་པོ་འཕེན་ལུགས་འཕེན་སྟངས། འཛུམ་མདངས་གཅིག་གི་རྒྱབ་ནས་ཨ་ནི་བློ་ངན་སྣ་དགུ་དྲན་ལུགས་དྲན་སྟངས། འོ། དམ་པའི་ལྷ་ཆོས་ཁ་ལ་འཁྱེར་ནས་ཆོས་བརྒྱད་སྲིད་ཀྱི་ཟློས་གར་འཁྲབ་ལུགས་འཁྲབ་སྟངས་རིམ་པ་བྱས་ནས་ད་ང་ཚོ་གི་དཔེ་གཅིག་ལ་གཅིག་ལན་གཉིས་ལ་གཉིས་ལན་གྱི་ང་ཚོ་བདེན་པ་ར་སྤྲོད་ཡང་དག་པ་བྱས་བཞག་ཡོད་རེད། ད་ཁོང་རང་ཐམས་ཅད་མཁྱེན་པའི་མིང་འཁྱེར་ནས་མི་ཤེས་པ་དང་རྨོངས་ལུགས་ག་འདྲ་ག་འདྲ་ཡིན་མེད། སྤྱན་རས་གཟིགས་ཀྱི་མིང་འཁྱེར་བྱས་ནས་གནག་སེམས་གནོད་སེམས་བྱེད་ལུགས་ག་འདྲ་ག་འདྲ་ཡིན་མེད། དཔལ་ལྡན་ལྷ་མོ་ལ་ཁ་བཞག་ནས་རྡོ་རྗེ་ཤུགས་ལྡན་བཀག་ལུགས་ག་འདྲ་ག་འདྲ་ཡིན་མེད། བོད་བསྟན་སྲིད་ཁ་ལ་འཁྱེར་ནས་ཨ་ནི་རྡོ་རྗེ་ཤུགས་ལྡན་བསྟེན་མཁན་གྱི་མི་མང་དེ་གའི་དེ་ལ་འཐབ་འོས་དང་ཟུར་བཀག་དབྱེ་འབྱེད་འཇིགས་སྐུལ་ག་འདྲ་ག་འདྲ་བྱས་ཡོད་མེད། ད་དོལ་རྒྱལ་དོལ་རྒྱལ་བཤད་ནས་ཨ་ནི་རང་རྒྱལ་གཞན་ཕམ་བྱེད་ལུགས་ག་འདྲ་ག་འདྲ་བྱས་ཡོད་མེད། ཆོལ་གསུམ་གཅིག་སྒྲིལ་ཡིན་མདོག་མདོག་བྱས་ནས་གཅིག་སྡུད་ཀྱི་དཔེ་དབང་ཆ་གཅིག་འཛིན་བྱེད་ཡས་ཀྱི་ལས་ཀ་ག་འདྲ་ག་འདྲ་བྱས་ཡོད་མེད། ད་ག་ནང་བཞིན་གྱི་མཐུན་ལམ་གཅིག་སྒྲིལ་བཤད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 ་དོན་དག་དེ་ཡང་ཡིན་དེ་ལ་དུམ་བུ་ཁ་ཐོར་རྐྱང་རྐྱང་བཏང་པའི་བཏང་ལུགས། འོ་ད་དེ་ཚོ་ཚང་མ་ལ་ང་ཚོ་ཡིག་ངག་གཉིས་ཐོག་ནས་བྱས་ཡོད་རེད། ད་ཁོ་རང་གི་ལས་འགན་གསུམ་ཡོད་ཟེར། དམ་བཅའ་ག་རེ་ཟེར་ཐུགས་བསྐྱེད་དམ་བཅའ་གསུམ་ཡོད་ཟེར། ད་སྔས་མ་གསུམ་རེད་དེ་དེང་སང་ད་ཡང་བཞི་ཡིན་ན་ཅིག་ཆགས་བསྡད་འདུག་བ། གསུམ་ཡོད་ཟེར་ལབ་ནས་ཁོ་རང་སྐད་གྲགས་ཡོང་ཐབས་བྱེད་ལུགས་བྱེད་སྟངས། ད་དེ་ཚོ་ཡང་ང་ཚོ་གི་དེ་འདྲ་དེ་སྔས་མ་ཡིག་ཆ་ནང་ལ་འཁོད་ཡོད་མེད་དུ་མི་ཤེས་ཏེ། ཁོ་རང་གི་ཐུགས་བསྐྱེད་དམ་བཅའ་གསུམ་དེ་དཔེ་དེ་ཅིག་གནམ་ལྡིང་ལ་ལྡིང་ལྡིང་གི་རྐྱང་རྐྱང་ཅིག་རེད་འདུག་བ། ང་མི་ཡིན་ཙང་ཟེར་མཁན་འདྲ་བོ། ང་བོད་པ་ཡིན་ཙང་ཟེར། ང་ཆོས་པ་ཡིན་ཙང་ཟེར་མཁན་འདྲ་བོ། དེ་འདྲའི་རྐྱང་རྐྱང་རེད་འདུག་བ། ཁ་སང་ཉེ་ཆར་རང་ངས་ཀྱི་ཅིག་མཐོང་སོང་། པཎ་ཆེན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་དེ་བོད་ཀྱི་དེ་ནི་མི་རིགས་ག་རེ་ཟེར་དགོས། དེ་ནི་ཡར་སྔོན་ཐོན་གྱི་གྲས་ལ་ཚུད་ཡས་དང་། བོད་ཀྱི་བླ་སྲོག་དེ་ནི་སྐད་དང་ཡི་གེ་ཡར་རྒྱས་བཏང་ཡས་དང་། ག་རེ་ཟེར་བོད་རང་ལ་དམིགས་པའི་ཁ་ཡོད་ལག་ཡོད་ཀྱི་བྱེད་ཐུབ་ཡས་ཀྱི་རྐྱང་རྐྱང་ཅིག་ཐུགས་བསྐྱེད་དམ་བཅའ་གསུམ་ཅིག་འདུག་བ། འོ་དེ་ངས་ད་གསུམ་དེ་ཆ་ཚང་ཅིག་ད་ལྟ་ལམ་སང་དྲན་མ་སོང་སྟེ་དེ་འདྲས་ཅིག་འདུག་ད་ཁོ་རང་གི་དམ་བཅའ་གསུམ་པོ་དེ་ག་རེ། ང་མི་ཡིན་ཙང་ཟེར་མཁན་ད་དེ་འདྲས་རྐྱང་རྐྱང་བྱས་ནས་ཕར་ཕྱིན་ལག་པ་འཇུ་ས་ཁྱོན་ནས་མེད་མཁན། འོ་ད་དེ་འདྲས་རྐྱང་རྐྱང་བྱས་ནས། ལས་འགན་གསུམ་ཡོད། ཨ་ནི་ཆོས་ལུགས་རེ་རེ་གི་མདུན་ལ་ཞྭ་མོ་རེ་རེ་འདོན་ནས་གོན་ནས་འཁྲབ་ལུགས་འཁྲབ་སྟངས། ཆོས་ལུགས་རིས་མེད་བཤད་བཤད་བྱས་རིས་སུ་ག་འདྲ་ག་འདྲ་བཅད་ཀྱི་ཡོད་མེད། འོ་ད་དེ་ཚོའི་སྐོར་ལ། ཚན་རིག་རྐྱང་རྐྱང་བཤད། ཚན་རིག་ཚན་རིག་ལབ་ནས་དུས་ཚོད་འཁྱོལ་ཐབས་ག་འདྲ་ག་འདྲ་བྱས་ཡོད་མེད། ཁྲིམས་འགལ་ཡོད་ཚད་གང་ག་བཤད། ཁྲིམས་འགལ་གྱི་སྐད་ཆ་གང་ག་བཤད་ཚར་དུས་མཇུག་དེ་ལ་ངའི་བསམ་འཆར་ཡིན། ཉན་དང་མ་ཉན་ཁྱེད་རང་ཚོ་འདོད་པ་རེད། ཁ་ཆེ་ཕ་ལུ་ཡིན་ཟེར་ནས་གསུང་ལུགས་གསུང་སྟངས་དེ་ཚོ་ཚང་མ་ལ་རེ་རེ་གཉིས་གཉིས་བྱས་ནས་ད་ང་ཚོ་ཤུགས་ལྡན་པ་གི་ཐོག་ནས་བདེན་པ་ར་སྤྲོད་བྱས་ཡོད་རེད། བློས་བཏང་མང་པོ་བྱས་ཡོད་རེད། འོ་དེ་ག་པ་ག་མ་རེད། བྱས་ཙང་དེ་འདྲས་རེད། ད་དེ་ག་ཚ་རྒན་ཡོལ་ཆ་ཚང་ཞུས་ཚར་ནས་འཁྲབ་ལུགས་ག་འདྲས་བྱེད་ཀྱི་འདུག་དེ་ཚོའི་སྐོར་ལ་ང་ཚོ་གི་ཡིག་ངག་གཉིས་ཐོག་ནས་བྱས་ཚར་རེད། འོ་ཁ་ལ་སྙན་པོ་བྱས་ན་ལོ་113་དང་ད་དེང་སང་ཡང་30་ཡིན་པ་འདྲ། ཕལ་ཆེར་དེ་འདྲས་བྱས། ཁོང་ཁྲོ་རེ་རེ་ཟ་དུས་ལོ་གཉིས་གསུམ་10་དེ་འདྲས་མར་བཅག་ནས་ག་འདྲས་ག་འདྲས་བྱས་ནས་བོད་མི་མང་ལ་ཡང་འཇིགས་སྐུལ་དང་སྡིགས་ར་དང་ག་འདྲས་ག་འདྲས་བྱས་ཡོད་མེད་དེ་ཚོ་ཡང་ཤུགས་ལྡན་ཚོགས་པ་གི་གདོང་ལེན་བྱས་ནས་བཤད་པ་ནང་བཞིན་གྱི་སུ་གཅིག་གིས་བཤད་ཐུབ་ཡོད་མ་རེད། སུ་གང་གིས་བཤད་ཡོད་མ་རེད། ད་གང་བྱུང་མང་བྱུང་ཅིག་བཤད། གང་བྱུང་མང་བྱུང་ཅིག་བཤད་ཚར་བའི་མཇུག་དེ་ལ་གད་མོ་རེ་རེ་ཤོར་ནས་གཡོ་སྒྱུ་འཁྲབ་ལུགས་འཁྲབ་སྟངས་ག་འདྲས་ཡིན་མིན་དེ་རྡོ་རྗེ་ཤུགས་ལྡན་བསྟེན་མཁན་ཚོ་གིས་གསལ་ཞིང་གསལ་བ་ཡིག་ངག་གཉིས་ཀྱི་ཐོག་ལ་གསུང་ལན་བརྒྱབ་བཞག་ཡོད་རེད། ད་དེ་དང་དེ་ལ་སོགས་པ་ཅིག་གི་དཔེ་དེ་རྡོ་རྗེ་ཤུགས་ལྡན་བསྟེན་མཁན་ཚོ་གིས་96་གི་སྤྱི་ཟླ་ད་3་པའི་གི་ཏ་རིག་22་ནས་བརྩིས་ན་ཡང་འགྲིག་གི་རེད། 96་གི་སྤྱི་ཟླ་4་པའི་ཏ་རིག་5་ལ་ཤུགས་ལྡན་ཚོགས་པ་དབུ་བརྙེས་པ་ནས་བྱས་ན་འགྲིག་གི་རེད། 96་གི་སྤྱི་ཟླ་5་པ་གི་དེ་ནས་ཏ་རིག་8་ཉིན་ཀ་དེ་ལ་ཨ་ནི་ཁོ་རང་གི་དགུ་ཚོགས་གནམ་གང་ཡིན་ད། ད་དེ་ནས་དཔེ་ཁོ་ཚོ་དཔེ་བོད་བསྟན་སྲིད་ལ་གནོད་མཁན་རེད། ཞེ་པོ་ཅིག་གི་དཔེ་ཛ་དྲག་ཆེན་པོ་བྱས་ནས་བོད་ཀྱི་གཞུང་ཞབས་ཀྱི་ལས་བྱེད་གང་ག་བསྐོངས་ནས་ཛ་དྲག་ཆེན་པོ་བཟོ་ཡ་དེ་བརྩིས་ནས་འགྲིག་གི་རེད། གང་ལྟར་ག་ནས་བརྩིས་ན་ཡང་ཁྱད་པར་མི་འདུག་དེ་ནས་དུས་དེ་ནས་བཟུང་པ་ཅིག་གི་ང་ཚོ་གི་བླ་ཆེན་མི་ཆེན་མི་མང་དཀྱུས་མ་ད་སོ་སོ་གི་ནུས་པ་ལ་དཔག་པ་ཅིག་གི་ང་ཚོ་གི་བདེན་པ་ར་སྤྲོད་ཡང་དག་པ་ཅིག་བྱས་ནས་ད་2021་གི་སྤྱི་ཟླ་6་པ་གི་ད་ཏ་རིག་2་ཉིན་ཀ་དེ་ལ་ཡ་ཨ་ནི་ངས་སྔན་ཆད་རྡོ་རྗེ་ཤུགས་ལྡན་ངས་ཏོག་ཙམ་བཀག་པ་རེད། དེ་ཡིན་ན་ད་ད་ལྟ་ཚིགས་བཅད་འདི་ལ་བསམ་བློ་བཏང་ཡོང་དུས་ནོར་ཤག་ཟེར་གི་དེ་བར་དུ་ང་ཚོ་སྐྱེལ་ཐུབ་པ་དེ་དེ་ངས་ལོ་རྒྱུས་ཀྱི་ལེའུ་གཅིག་རེད་ལ། དེ་ང་རང་ཚོ་གི་གཟི་བརྗིད་དང་སྤོབས་པ་གཅིག་རེད་ཤག་བསམ་བསམ་ཅིག་དྲན་གྱི་འདུག་དུས་དེ་བར་དུ་ང་ཚོ་གིས་ཉག་ཙམ་ཅིག་བྱས་ཡོད་མ་རེད། འོ་ད་ང་རང་ཚོ་ལ་རྒྱུ་དངོས་པོ་དང་དཔལ་འབྱོར་དང་ཡོན་ཏན་དང་དེ་འདྲའི་ཉམས་མྱོང་དང་ཞེ་པོ་དེ་འདྲ་གང་ཡང་ཡོད་མ་རེད་དེ། རང་སོ་སོ་གི་ལྷ་དང་བླ་མ་ ཨོ་རང་སོ་སོ་གི་ཅིག་བདེན་པ་ཡོད་བསམ་ནས་དེ་ཨུ་ཚུགས་མཐའ་སྐྱེལ་བྱས་ནས་ད་ཅིག་ཐབས་ཤེས་ཡོད་དགུ་བྱས་ནས་ང་རང་ཚོ་གི་བདེན་པ་ར་སྤྲོད་བྱས་པ་དེ་གི་ར་འཕྲོད་ནས་ད་སྐད་ཆ་དེ་འདྲ་ཞིག་ཐོན་ཡ་ཆགས་པ་རེད། འོ་ད་དེ་བར་དུ་ལོ་རྒྱུས་ཀྱི་ལེའུ་གཅིག་ཆགས་འགྲོ། ད་ངས་ད་ལྟ་དཔེ་ཞིབ་ཚགས་བཤད་བསྡད་ན་ད་དུས་ཚོད་དེ་འདང་ཡ་ཞིག་ཡོད་མ་རེད། ད་རོབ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 ་བཤད་ན་ང་ཚོ་གི་བདེན་པ་ར་སྤྲོད་བྱེད་སྟངས་ཚུར་ཡང་ང་ཚོ་ལ་ཡ་མི་རྒྱུ་ཟོག་གསུམ་གྱི་ཁ་གཏད་བཅག་གི་ཡིན་ཟེར་ལབ་དངོས་གནས་དྲང་གནས་ཀྱི་བྱེད་ཡ་མེད་ན་མ་གཏོགས་མི་སྤྱོད་ལས་འདས་པ། ད་དངོས་གནས་དྲང་གནས་ཀྱི་པ་ང་རོ་ད་གཅིག་པའི་བསམ་མ་ཕོད་ཡ་འདྲ་བོ་ཅིག་བྱས་ཡོད་རེད་དེ། ཡིན་ན་ང་ཚོ་ཡི་ཁ་ཁ་བསྡད་ཡོད་མ་རེད། བྱས་ཡོད་རེད། བྱས་པ་ནང་བཞིན་གྱི་ད་ཨ་ནི་2021གི་ལོ་ལ་ཡ་ཨ་ནི་བདེན་པ་ར་འཕྲོད་བྱས་ནས་ནི་ཁོ་རང་གི་ནོར་འཁྲུལ་ངོས་ལེན་གནང་བ་རེད། ཡོ་བསྲང་གནང་བ་རེད། དེ་བར་དུ་ལེའུ་གཅིག་བྱས། ད་དེ་ནས་2021གི་སྤྱི་ཟླ་6པའི་གི་ཏ་རིག་2ཉིན་ཀ་དེ་རེད། ད་དེ་སྔོན་ལ་ཚར་གཅིག་གཉིས་ཅིག་གསུངས་ཡོད་རེད། གང་ལྟར་དེ་དུས་དེ་ནས་བཟུང་པ་ཅིག་གི་ད་ཤུགས་ལྡན་ཚོགས་པ་དེའི་ཉིན་ཀ་དེར་ད་ཁོ་རང་གིས་ཨ་ནི་ངས་སྔས་མ་ཤུགས་ལྡན་བསྟེན་གསོལ་རྡོ་རྗེ་ཤུགས་ལྡན་བསྟེན་ཡ་བཀག་འགོག་བྱས་པ་དེ་ཚིགས་བཅད་འདི་ལ་བརྟེན་ནས་ཨ་ནི་ད་དེ་ཅིག་ནོར་བ་རེད་ཤག་ཟེར། ང་ཚོའི་ཚིག་དེ་གནད་འགག་ཆེ་ཤོས་ཅིག་ངས་དེ་མཐོང་བསྡད་ཡོད། ད་ཁོ་རང་དེའི་ནང་ལ་བྱམས་བརྩེ་སྒོམ་ས་རེད་ཤག་ཟེར། ང་བརྩེ་བ་བྱེད་ས་རེད་ཤག་ཟེར་འདྲ་བོ་ཅག་ཚིག་དེ་འདྲའི་དེ་ཁ་ཤས་ཡོད་རེད་དེ། དེ་ཁོ་རང་ཞོར་འཕྲོས་འདྲ་བོ་ཅིག་རེད། ཚིག་ཐོལ་པ་རེད། ཞོར་འཕྲོས་རེད་མ་གཏོགས་ཅིག་བརྩེ་བ་དེ་ང་ཚོ་ནང་པ་སངས་རྒྱས་པ་ཡིན་ཕྱིན་ཆད་ལ་སེམས་ཅན་ཐམས་ཅད་ནི་སྙིང་རྗེ་དང་བྱམས་པའི་དམིགས་ཡུལ་མ་གཏོགས་མེད་པར་ཅི་ཡོད་མ་རེད། ང་ཚོ་ཕར་སྒོམ་ཚུར་སྒོམ་རྐྱང་རྐྱང་རེད་མ་གཏོགས་དེ་དམིགས་བསལ་ཅིག་སྒོམ་བསྡད་ཟེར་གལ་ཡོད་མ་རེད། བྱས་ཙང་དེ་ཞོགས་ཀས་ནས་ང་རང་ཚོ་ཚང་མ་ལོག་གི་མ་གི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཞིག་སྡུག་བསྔལ་དང་སྡུག་བསྔལ་བྱམས་པ་དང་སྙིང་རྗེ་ག་དུས་ག་དུས་ཡིན་ན་ཕར་སྒོམ་ཚུར་སྒོམ་རེད་མ་གཏོགས་ཅིག་གི་དེ་ཚོ་གང་ཡོད་མ་རེད། དེ་སྐད་ཆ་ཐོལ་པ་འདྲ་ཅིག་རེད། དོན་དག་གཙོ་བོ་དེ་ངས་སྔས་མ་རྡོ་རྗེ་ཤུགས་ལྡན་ཏོག་ཙམ་བཀག་སྡོམ་བྱས་པ་རེད། ད་ད་ལྟ་ཚིགས་བཅད་འདི་ལ་བལྟས་ན་ནོར་འདུག་ཟེར་གི་ད་ཚིག་དེ། ད་ང་ཚོས་དེ་གཞི་ལ་བཞག་ནས་དུས་དེ་ནས་བཟུང་པ་ཅིག་གི་ད། ཨོ་ད་ཁ་སང་2025གི་སྤྱི་ཟླ་7པའི་གི་དེ་ནས་ཏ་རིག་12གི་བར་དུ་ཤུགས་ལྡན་པ་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་གི་ང་རང་ཚོ་གི་དེའི་ཐོག་ལ་ཡ་རྡོ་རྗེ་སྤུན་གྲོགས་དེ་ག་ནང་བཞིན་གྱི་ལྷག་བསམ་རྣམ་དག་གི་ལྷ་དང་བླ་མ་ལ་དད་ཞེན་ཡོད་མཁན། ལྷག་བསམ་རྣམ་དག་གི་ང་རང་ཚོའི་ལས་འགུལ་དེ་ལ་ཡ་ཅིག་སེམས་ཤུགས་དང་མ་སོང་ན་ད་དེ་གང་ག་ཡོད་མཁན་དེ་ཚོ་གིས་ག་རེ་བྱས་ཡོད་རེད་ཟེར་ན། དུས་དེ་ནས་བཟུང་དཔེ་ཡག་པོ་རེད་ཤག་ད་རྒྱལ་བ་རིན་པོ་ཆེ་དེ་འདྲས་གསུང་རོགས་བྱས་ན་དངོས་གནས་ཡག་པོ་རེད། འོ་ད་དེ་འདྲས་གསུངས་ན་ང་ཚོ་བོད་མི་རིགས་ལ་དགོས་ཡ་རེད་ཤག་མ་འོངས་པའི་མི་རབས་ལ་དགོས་ཡ་རེད་ཤག་ཟེར་ནས་རྣམ་འགྱུར་དེ་ཁ་ཞེ་གཉིས་མེད་ཀྱི་བསྟན་བཞག་ཡོད་རེད། སྐབས་དེ་དུས་སྒང་ལ་ང་རང་གི་ཡིན་ན་ཡང་དེ་ག་རང་། ཨོ། ད་ང་རང་ལ་གོ་སྐབས་ཡོད་དུས་སྒང་ལ་ངས་གིས་དེ་ག་རང་ཞུས་པ་ཡིན། དངོས་གནས་ད་ང་རང་གི་བསམ་མེད་བསམ་སོང་དེ། ད་ལྟ་ཡིན་ན་ཡང་དེ་གའི་འགྱོད་པ་མེད། དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་རྣམ་ཐར་ཅིག་སྤྱོད་པ་འདྲ་ཅིག་ཡིན་ན་མ་གཏོགས་ཅིག་གི་ང་འདྲ་བོ་ཅིག་ཡིན་ན་ད་དེ་འདྲ་བཤད་ཐུབ་ས་མ་རེད། བཤད་ཐུབ་ཐུབ་ས་མ་རེད། ད་སྔན་ཆད་བྱེད་ལུགས་བྱེད་སྟངས་དེ་ལ་བལྟས་པ་ཡིན་ན་ད་ང་ནོར་ཤག་ཟེར་ད་དངོས་གནས་བཤད་ཐུབ་ས་མ་རེད། བྱས་ཙང་དེ་བས། རྒྱལ་སྲས་བྱང་ཆུབ་སེམས་དཔའ་རེད་ད་གས་ལབ་རྒྱུ་མ་བྱུང་། རྒྱལ་སྲས་བྱང་ཆུབ་སེམས་དཔའ་རེད་མ་རེད་ད་ང་ཚོ་དཔྱད་ཐུབ་ཡས་ཡོད་མ་རེད་བ། ཡིན་ན་ཡང་ཁོ་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་འདྲ་བོ་ཅིག་རེད་ཤག་བསམ་བསམ་འདྲ་བོ་ཅིག་ཨོ་ད་དངོས་གནས་དྲང་གནས་ད་གང་ལྟར་དོན་དག་རྡོག་རྡོག་དེ་ཚིག་གང་ཡག་ཡག་ལབ་པའི་སྐད་ཆ་རེད། ད་ཡག་པོ་དཔེ་ཡག་པོ་རེད། དེ་འདྲས་གནང་རོགས་བྱས་ན་དངོས་གནས་དྲང་གནས་ཀྱི་དེ་བར་དུ་ང་ཚོ་ཤུགས་ལྡན་པའི་གི་སྙིང་ལ་གྲི་ལན་གྲངས་སྟོང་ཕྲག་མང་པོ་ཅིག་བཙུགས་ཚར་ནས་ཕར་ཟུབ་ཡས་མེད་པའི་གི་དེ་ན་ཚ་ཡོད་རེད་དེ། ཡིན་ན་ཡང་ད་ང་ཚོ་བོད་མི་རིགས་དང་མ་འོངས་པའི་འཆམ་མཐུན་དང་བོད་ཀྱི་ལས་དབང་ལ་བསམ་བློ་བཏང་ན་ད་ཏོག་ཙམ་ཏོག་ཙམ་གུ་ཡངས་བྱེད་དགོས་བྱེད་ཀྱི་རེད། གལ་ཡོད་མ་རེད་བསམ་བྱས་ང་ཚོས་ཀྱི་དངོས་གནས་དྲང་གནས་ཀྱི་དེ་བྱས། ད་ད་དུང་ངས་བཤད་པ་དེ་ཚད་ཀྱི་མ་རེད། དེའི་མཇུག་ལ་ཡང་དེ་ནི་ང་རང་ཚོ་གི་གནད་ཡོད་ཀྱི་མི་སྣ་དེ་ཚོ་གི་ཨོ་རྒྱུ་མཚན་གསུམ་བཀོད་བྱས་ནས་ད་ལྟ་ཡིན་ན་ཡང་དཔེ་ཅིག་དེའི་ཐོག་ལ་ཡང་དཔེ་ནན་བཤད་མང་པོ་བྱས་སོང་བ། བྱས་ཙང་དེ་འདྲས་ཀྱི་དེ་འདྲས་གནས་ཚུལ་ཆགས། ད་དུས་དེ་ནས་བཟུང་པ་ཅིག་གི་ཤུགས་ལྡན་པ་ཚོ་ལ་ཡང་སྙིང་ལ་རྨ་ཁ་ཞེ་པོ་ཅིག་ཡོད་རེད། ཡོད་རེད་དེ་ཡིན་ན་ད་སྐུ་མཁྱེན། ད་ག་རེ་ཡིན་ན་ང་ཚོ་གི་ཅིག་དེ་འདྲ་ཅིག་གསུང་རོགས་བྱས་ན་ཡག་པོ་རེད། ད་དེ་ཡག་པོ་རེད་ཟེར་ནས་ལབ་དགོས་རེད། ང་རང་ཚོ་གི་རྒྱལ་ཁ་རེད། དེ་ལ་རྒྱལ་ཁ་ལ་ངོས་འཛིན་བྱས། ད་དེ་ག་རང་ལ་བཞག་ད་ད་ལྟ་ཡ་ཏཱ་ལ་ཏཱ་ལ་ཟེར་ཚོགས་གཏམ་ཞེ་དྲག་མ་བཏང་ཟེར་ནས་ང་རང་ཚོ་གི་འབོད་སྐུལ་བྱས་པ་རེད་ལ། འབོད་སྐུལ་བྱས་པ་མ་ཚད་པའི་དུས་དེ་ནས་བཟུང་པ་ཅིག་འོ་ད་ཚང་མ་གི་དཔེ་འཇམ་ཐིང་ངེ་བྱས་ནས་བསྡད། མ་གཞི་ནས་ཁ་ཤས་ཀྱིས་ཅི་ད་ད་ལྟ་དཔེ་དགོངས་དག་ཟེར་མཐོལ་ལོ་བཤགས་ཟེར་ཅན་སྡིག་པ་ག་ས་དཔེ་བཤགས་པ་དེ་ཚོ་ཕུལ་བྱས་དེ་འདྲའི་བྱེད་མཁན་བྱུང་འདུག་བ། བྱས་ཙང་དེ་འདྲའི་ཡིན་དུས་སྒང་ལ་ཤུགས་ལྡན་པའི་ཐོག་ནས་རྣམ་འགྱུར་དེ་འདྲའི་ཅིག་བསྟན་བཞག་ཡོད་རེད། ད་དེ་བསྟན་ནས་ད་ཡང་ཤུགས་ལྡན་བསྟེན་མཁན་ཡིན་མདོག་མདོག་བྱེད་མཁན་དེ་འདྲའི་གི་ཏཱ་ལ་ཏཱ་ལ་ཚོགས་གཏམ་བཏང་མཁན་ཡོད་སྲིད་ཀྱི་རེད། ད་དེ་ཁོ་ཁྱད་པར་ཟེར་མཁན་ཡོད་མ་རེད། གང་ལྟར་ཤུགས་ལྡན་བསྟེན་མཁན་ཤུགས་ལྡན་གྱི་ལས་འགུལ་འདིའི་ཐོག་ལ་ཡང་ལྷག་བསམ་རྣམ་དག་ང་ཚོ་དེ་ལས་ཀ་དེ་ཅིག་ཡག་ས་ཅིག་ལ་སྐྱེལ་ཐུབ་ཨ་ཡོང་ན་གང་དྲག་བསམ་གྱི་ནི་དཀའ་ལས་རྒྱག་མཁན་དེ་ཚོ་ཚང་མ་གི་ད་ཡག་པོ་རེད་ཟེར། ན་ཚ་ད་ཡོད་རེད། དཀའ་ངལ་ཡོད་རེད། སེམས་ལ་དངོས་གནས་དྲང་གནས་ཀྱི་དཔེ་བཟོད་ཐུབ་ཡ་མེད་པ་ཅིག་ཡོད་རེད་དེ། ད་ཡག་པོ་རེད་ཟེར། ད་དེ་ག་ཚོད་ལ་ཡག་པོ་བརྩི་དགོས་རེད་ཟེར་བྱས་ནས་དངོས་གནས་དྲང་གནས་ཚང་མས་ཀྱི་རེད་བ། ཁ་ནས་ཁོང་ནས་མེ་འབར་ན་སྣ་ནས་དུ་བ་མ་ཐོན་ཟེར་བྱས་ནས་འོ་འདུག་ཟེར་བྱས་ནས་བསྡད་ནས་ལོ་4དང་ཟླ་བ་1རིང་ག་ལ་དངོས་གནས་དྲང་གནས་ཡག་པོ་བྱུང་རེད། འོ་ད་ང་ཚོ་འདུག་ཟེར་ནས། ཡག་པོ་བྱུང་བ་རེད། ད་བྱས་ཙང་འདི་འདྲ་ཡིན་དུས་སྒང་ལ་ད་དེ་དུས་སྒང་ལ་ཉིས་སྟོང་ ཨ་ནི་21གི་སྤྱི་ཟླ་6པའི་གི་ཏ་རིག་2ཉིན་ཀ་དེ་ལ་ཡ་གསུང་ཡས་དེ་ལ་ཡ་ཨ་ནི་རྡོ་རྗེ་ཤུགས་ལྡན་བསྟེན་གསོལ་དེ། ཏོག་ཙམ་ངས་བཀག་སྡོམ་བྱས་པ་རེད། ད་ཚིགས་བཅད་འདི་ལ་བརྟེན་ནས་ནོར་བཞག་ཟེར་དེ་ལ་དུས་ད་ལྟ་ཡིན་ན་ཡང་ང་ཚོ་གི་དཔེ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། དེ་ཡག་པོ་རེད། དེ་འདྲ་བྱས་ནས་གསུང་རོགས་བྱས་པ་ཡིན་ན་ཡག་པོ་རེད། ད་ལྟ་ཡིན་ན་ཡང་དཔེ་མི་སྲིད་དགའ་ཚོར་ཡོད། བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡོད། བཀའ་དྲིན་ཆེ་ཟེར་ནས་ཞུ་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། དེ་གནོད་པ་ཆེན་པོ་ཅིག་བྱུང་པ་ཡིན་ན་བོད་མི་རིགས་ཡོངས་སུ་རྫོགས་པ་ལ། བོད་མི་རིགས་ཀྱི་ལས་དབང་སྐྱོ་པོ་འདིའི་སྒང་ལ་ད་དུང་ཡང་མུ་གེ་སྒང་ལ་མདའ་ལག་དེ་འདྲ་ཆགས་མི་དགོས་ཡས་བྱུང་རོགས་བྱས་ན་བསམ་ནས། ཨོ་ད་ཡག་པོ་རེད། ཐུགས་རྗེ་ཆེ། བཀའ་དྲིན་ཆེ་ཟེར་ནས་ཞུས་པ་རེད། ད་ལོ་4དང་ཟླ་བ་1རིང་ག་དེ་གྲུབ་འབྲས་ག་རེ་བྱུང་བ་ཟེར། གནད་འགག་གཙོ་བོ་དེ་འདི་རེད་བ། ད་ང་ཚོ་གི་ཏཱ་ལ་ཟེར་ཚོགས་གཏམ་བཏང་མེད། ད་རྒྱལ་བ་རིན་པོ་ཆེ་ཡིན་ན་ཁ་བཙུམ་ནས་བསྡད་སོང་པས་ཡག་པོ་རེད། ཤུགས་ལྡན་པའི་ཚོགས་ནས་ཡིན་ན་ཁ་བཙུམ་བྱས་བསྡད་པ་ཡིན། ད་དེའི་ཐོག་ལ་ཡག་པོ་རེད་ཟེར་ལབ་ཡས་དེ་ལབ། ཕ་ཡི་རྣམ་འགྱུར་བཟང་པོ་བསྟན། ཚུར་རྣམ་འགྱུར་བཟང་པོ་བསྟན། ང་ཚོ་བཟང་ས་ཅིག་ལ་བསྡད་བསྡད་པ་གྲུབ་འབྲས་དེ་ག་རེ་བྱུང་སོང་ཟེར་ན། ཨོ། ད་དེ་ནས་ད་ལྟ་ལོ་4དེ་གི་རིང་ག་ལ་ཡ། རྒྱ་གར་ལ་ཡིན་ན་གཞིས་ཆགས་ཁག་ལ་ཡིན་ན་རེད། གདན་ས་ཁག་ལ་ཡིན་ན་རེད། སྤྱི་ཚོགས་ག་འདྲ་ཅིག་གི་ནང་ལོགས་ལ་ཡིན་ན་ཞི་འཇམ་རུ་ཕྱིན། འཆམ་རུ་ཕྱིན། མཐུན་རུ་ཕྱིན། ཕན་ཚུན་ཡག་རུ་དཔེ་ཞེ་པོ་ཅིག་གི་ཕྱིན་ཤག་ལྷག་པར་དུ་ཡང་དེ་ནི་བོད་ནང་ལ་དཔེ་ཞེ་དྲག་གི་དེ་ཐོག་ཕན་ཐོགས་ཆེན་པོ་བྱུང་ནས་དཔེ་མི་སྲིད་ཀྱི་ཡག་པོ་ཆགས་ཤག་ད་ཡག་པོ་རེད་བསམ། ཚང་མ་ལོ་དཔེ་ཆུ་དང་འོ་མ་འདྲེས་པ་ནང་བཞིན་འདྲེས་ཡོང་ཡས་ཀྱི་དུས་ཚོད་ཅིག་ག་དུས་དེ་སླེབས་བསྡད་ཤག་ཤག་དེ་གྲུབ་འབྲས་རེད། བྱས་འདི་ཡིན་དུས་གང་ལ་རྒྱལ་བ་རིན་པོ་ཆེ་གིས་དེ་འདྲ་གསུངས་པ་དེ་ཡག་པོ་རེད། བཀའ་དྲིན་ཆེ། ཐུགས་རྗེ་ཆེ་ཟེར་ནས་ལབ་དགོས་ཡ་དེ། འོ་དེ་གྲུབ་འབྲས་དེ་ཡག་པོ་ཞིག་བྱུང་བསྡད་ཤག་འོ་ད་ཤུགས་ལྡན་པའི་ཐོག་ནས་ཡིན་ན་ཡང་རྣམ་འགྱུར་ག་འདྲ་ཞིག་བསྟན་ཡོད་མེད་དེ་ལོ་4རིང་ག་དེ་ལ་ཡ་ད་ཚང་མ་གི་མི་མང་ཚང་མ་གི་མཁྱེན་བསྡད་ཡོད་རེད་བ། ང་ཚོ་གི་ད་དུང་ཡིན་ན་ཡང་ལབ་དགོས་ཡོད། ང་ཚོ་གི་དེ་ཡིན་ན་དངོས་གནས་དྲང་གནས་ཀྱི་ང་ཚོ་གི་གཅིག་ནི་རྒྱལ་ཁ་ཡི་རེད་ལ། གཉིས་ནི་རྒྱལ་བ་རིན་པོ་ཆེ་གི་ཡོ་བསྲང་གནང་པ་དེ་ལ་ང་ཚོ་གི་དཔེ་དགའ་ཚོར་ཡོད། ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། ད་དེ་ལེའུ་གཉིས་པ་དེ་བྱས། ད་ལེའུ་གསུམ་པ་དེ་ཁ་སང་འགོ་བཙུགས་གནང་བ་རེད་བ། ད་གི་ཏ་རིག་12ཉིན་ཀ་དེ་ལ་ད་རྒྱལ་བ་རིན་པོ་ཆེ་ཁོ་རང་རང་དབང་གིས་གསུངས་པ་ཡིན་ན་རེད། གསུང་བཅུག་པ་ཡིན་ན་རེད། ད་དེའི་རྒྱུ་མཚན་ད་མང་པོ་བཤད་འདུག་དེ་གནས་ཚུལ་དེ་ལ་འདུག་བལྟས་པ་ཡིན་ན་ཁོ་རང་གསུང་བཅུག་པ་ཅིག་རང་རེད་ཤག་ཅིག་དེ་བ་ཡ་དྲི་བ་འདྲ་ཅིག་དྲིས་བཅུག་ག་བྱས། ད་དེ་འདྲ་ཅིག་བྱས་པ་ཅིག་རེད་ཤག་ད་གང་ལྟར་ད་དེ་ཉིན་ཀ་དེ་ལ་ཡ་ཨ་ནི་རྡོ་རྗེ་ཤུགས་ལྡན་དང་རྒྱལ་བ་སྐུ་ཕྲེང་རིམ་བྱོན་དེ་མ་འགྲིག་པ་ཅིག་ཆགས་ཤག་དེ་ཡིན་ཙང་ང་དེ་རྗེས་འཇུག་ཡིན་པ་ཡིན་ཙང་ཨ་ནི་འགྲིག་ཐབས་མི་འདུག་ཟེར་མཁན་བཟོ་འདྲ་ཅིག་རྣམ་འགྱུར་དེ་ཅིག་བསྟན། གཅིག་དེ་རེད། འོ། ད་དེ་ལ་ང་ཚོ་བདེན་པ་ར་སྤྲོད་ར་མ་འཕྲོད་བར་དུ་ང་ཚོ་བྱེད་ཀྱི་རེད། བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་དེ་ནང་ལོགས་ནས་ཚབས་ཆེ་ཤོས་འདྲ་བོ་དེ་ལ་ཡ། ཨ་ནི་ཤུགས་ལྡན་པ་ཉུང་ཤས་ཅིག་ཤུགས་ལྡན་པ་ཉུང་ཉུང་ཅིག་ལ་བལྟས་ནས་ཨ་ནི་ངས་བོད་སྤྱི་ཡོངས་དེ་བློས་བཏང་ན། ད་ཅིག་ཁྲི་སྐོར་13གསུང་གི་འདུག་སྟེ། ཁྲི་སྐོར་13ད་ང་ཚོ་མི་རྒན་གོག་གི་ཆབ་སྲིད་འཁྲབ་དགོས་དུས་སྒང་ལ་ལས་སླ་པོ་ཆ་རྫོགས་ཡ་དེ་ཡོད་མ་རེད་བ། དེ་ཁ་ནོར་བ་ཡིན་གྱི་རེད་བསམ་གྱི་འདུག་ད་ཁ་ནོར་བ་ལ་ཆ་བཞག་ཨ་ནི་ད་ཤུགས་ལྡན་མ་ཁྲི་སྐོར་13ཟེར་ན་ག་གེ་མ་རེད་བ། ཏོག་ཙམ་མ་ཞིག་ཡོད་མ་རེད་བ། དབུས་གཙང་གཉིས་ནང་ལ་ཁྱབ་ཐུབ་ལ་མ་ཐུབ་ཅིག་མ་ཞིག་ཡོད་མ་རེད། ད་དེ་ད་མི་རྒན་གོག་གི་ཆབ་སྲིད་འཁྲབ་དགོས་དུས་སྒང་ལ་དེ་ཆ་རྫོགས་པོ་ཞེ་དྲག་ཡོང་ཡ་ད་ཁག་པོ་ཡོད་རེད། དེ་ཡིན་གྱི་རེད། དེ་ཞེས་ནོར་བ་ལ་ཆ་བཞག་ང་ཚོས། ད་ཤུགས་ལྡན་པ་དེ་ད་བོད་ཀྱི་མདོ་དབུས་ཁམས་གསུམ་གྱི་ནང་ལོགས་ལ་ཡ། འོ། ཁྱབ་བསྡད་ཡོད་རེད་བ། ག་ས་ག་ལ་ཡོད་བསྡད་རེད་བ། ད་ཤུགས་ལྡན་པ་ཉུང་ཤས་ཅིག་ལ་བལྟས་ནས་བོད་སྤྱི་ཡོངས་དེ་ངས་བློས་བཏང་ན་འགྲིག་གི་མི་འདུག་ཟེར་ཡོང་དུས་སྒང་ལ་ཤུགས་ལྡན་པ་དེ་གས་དེ་མི་གྲལ་ཁོ་རང་ལ་མ་བརྩི་བ་ཅིག་རེད་བ། ད་དེ་ང་ཚོ་ཚིག་དེ་ཚབས་ཆེན་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ང་ཚོ་འགྱོད་ཀྱི་གཞི་མ་དེ་ད་དེ་ཆགས་བསྡད་ཀྱི་འདུག་བྱས་ཙང་དེ་ཡིན་ཙང་ད་ང་ཚོ་རྒྱུ་མཚན་དེ་ལ་བརྟེན་ནས་ད་ང་ཚོ་བདེན་པ་ར་སྤྲོད་བྱེད་རེས་བྱེད་དགོས་ཀྱི་རེད་ལ། གསལ་བཤད་བྱེད་རེས་ཡིན་ན་ཡང་བྱེད་དགོས་ཀྱི་རེད། དངོས་གནས་བྱས་པ་ཡིན་ན་ཚུར་ཇུས་གཏོགས་བྱེད་ཡ་གི་མེད་པའི་བཀའ་མོལ་ཅིག་གསུངས་ཚར་བ་རེད། ད་ང་ཚོའི་ཐོག་ལ་ཇུས་གཏོགས་བྱེད་མ་འོས་པའི་བཀའ་མོལ་ཅིག་གསུངས་ཚར་བ་རེད། ཡིན་ན་ཡང་ད་ཁོ་རང་ཚོ་གི་ཚུར་ཇུས་གཏོགས་སྔོན་མ་རྒན་ཡོན་ཏན་རྒྱ་མཚོས་གསུངས་པ་རེད། ང་ཚོ་ཆབ་སྲིད་སྐོར་ལ་སྐད་ཆ་བཤད་འདོད་མེད། མེད་དེ་ཡིན་ན་ཚུར་ཆབ་སྲིད་བཤད་འོང་དུས་ཕར་ཆབ་སྲིད་མ་བཤད་རང་བཤད་རེད་ཤག་ཟེར་ནས་འོ་དེ་འདི་གསུངས་པ། འོ་ད་དེ་ནང་བཞིན་གྱི་ཡོངས་སུ་རྫོགས་པ་ལ་ཇུས་གཏོགས་ཁྲིད་དགོས་ཡ་གི་གནད་འགག་དེ་དེ་འདྲ་ཆགས་འགྲོ་འདུག་འགོ་ཅིག་བཙུགས་བཞག་པ་ཡིན་ན། འོ། ད་ཁོ་རང་གི་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་ཨ་ནི་རྡོ་རྗེ་ཤུགས་ལྡན་འགྲིག་གི་མི་འདུག་ཟེར་དེ་འདྲས་ཀྱི་སྤྱི་བཤད་བྱས་ནས་སྤམ་བཤད་བྱས་ནས་མི་མང་མགོ་སྐོར་ཡ་གི་དེ་བཀའ་མོལ་གནང་པ་ཡིན་ན་དེ་ཡག་པོ་མི་འདུག་སྔོན་ཆད་ཀྱི་རྒྱུ་མཚན་ནང་ལ་མེད་པ་ཅིག་ད་ད་རེས་ཡང་ཅིག་གསུངས་ཡོང་གི་རེད་བ། ད་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་འགྲིག་གི་མི་འདུག་ཟེར་ན་རྒྱལ་བ་སྐུ་ཕྲེང་རིམ་བྱོན་སུ་དང་མ་འགྲིག་པ་རེད། ནི་རེད་བ། ཨོ། རྒྱལ་བ་སྐུ་ཕྲེང་དང་པོ་ནས་བཞི་པ་བར་དུ་ནི་རྡོ་རྗེ་ཤུགས་ལྡན་གྱི་སྐད་ཆ་འབྲེལ་བ་ཁོ་རང་དྲི་བ་ཁོ་རང་ཡོད་མ་རེད། ད་རྒྱལ་བ་ལྔ་པ་ནས་བྱུང་བ་རེད། རྒྱལ་བ་ལྔ་པ་ནས་བྱུང་བ་རེད་དེ། རྒྱལ་བ་ལྔ་པ་དང་ཨ་ནི་རྡོ་རྗེ་ཤུགས་ལྡན་གྱི་བར་མཚམས་ལ་འགལ་བ་ཆེན་པོ་ཅིག་ཡོད་པ་ངས་མཐོང་གི་མེད། ད་འགལ་བ་ཡོད་པའི་རྣམ་འགྱུར་དེ་ག་འདྲས་སེ་ཐོན་གྱི་རེད་ཟེར་ན། སྡེ་སྲིད་བསོད་ནམས་རབ་བརྟན་གྱི་གཟིམ་ཁང་གུང་ལ་ཞལ་ནག་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་རྒྱལ་བ་ལྔ་པ་ལ་སྐབས་དེ་དུས་གང་དབང་ཤུགས་ཡོད་མ་རེད། ནུས་དེ་བས་དབང་ཡོད་མ་རེད། དབང་ཆ་མེད་པ་ཡིན་ཙང་ད་ཁོས་གི་ ཁ་ལ་ཉན་ནས་ད་དེ་ཚིག་དེ་ཚོ་གང་ག་གསལ་པོ་འདུག་བ། ད་དེབ་དེ་ཚོ་ནང་ལོགས་ལ་བལྟས་པ་ཡིན་ན་ཧ་གོ་གི་རེད། ད་རྣམ་རྟོག་འདྲེ་ལངས་ཀྱིས་ཁྱེད་རང་ཚོ་གི་དཔེ་གཟིམ་ཁང་གུང་གཏོར་དགོས་རེད་ཟེར་ཏེ་རྣམ་རྟོག་འདྲེ་ལངས་མེད་འགྲོ། དེའི་ཚབ་ལ་རྒྱལ་བཙོང་ཞིག་བཏང་། རྒྱལ་བཙོང་བླུས་བཙོང་འདྲ་བོ་ཞིག་བཏང་ཤེས་ན་འགྲིག་གི་མེད་འགྲོ་ཟེར་ག་ཚོད་གྲོས་མོལ་བྱས་པ་ཡིན་ན་ཡང་ཉན་མ་སོང་ཟེར་ནས་རྒྱལ་བ་ལྔ་པ་ཁོ་རང་ང་ཚོ་དེབ་ནང་ལ་དེ་ག་རང་ཡོང་གི་འདུག་བ། དེ་རེད། ད་དེ་གི་མཇུག་ལ་ཨ་ནི་ད་གང་ལྟར་ཐོག་མ་དེ་བ་ལ་ཡ་དེ་འདྲའི་གནས་ཚུལ་བྱུང་བ་ལ་ཆ་བཞག་རྗེས་སུ་ཨ་ནི་རྒྱལ་བ་ལྔ་པ་གིས་ན་ཤུགས་ལྡན་གྱི་འཕྲིན་བཅོལ་ལྷུན་གྲུབ་འདོད་ཡོན་མ་བཙུམ། ཨ་ནི་ཆོས་སྐྱོང་གི་རྟེན་གནས་བཞུགས་ས་དེ་ནི་ཁོ་རང་གི་དབྱར་ཁའི་གཟིམ་ཆུང་དེ་ཨ་ནི་ཆོས་སྐྱོང་ལ་ཕུལ་བྱས། སྤྲོ་བདེ་ཁང་བཟང་འདིའི་ནང་ལ་སྤྲོ་པོ་བདེ་པོ་བྱས་ནས་བཞུགས་རོགས་གནང་ཟེར་བྱས་ནས་སྤྲོ་བདེ་ཁང་བཟང་དེ་ནི་ཆོས་སྐྱོང་གི་རྟེན་སྐལ་ལ་ཕུལ། འོ་ད་དེའི་མཇུག་ལ་ཡ་ཨ་ནི་ག་རེ་བྱས་པ་རེད་ཟེར་ན། ད་པཎ་ཆེན་བློ་བཟང་ཆོས་རྒྱན་དང་དེ་ནི་ཆོས་སྐྱོང་གཉིས་ཀ་ལོ་ལ་བཤགས་པ་ཕུལ་ཡ་དེ་ལ་ཡ་ལམ་རིམ་འཇམ་དཔལ་ཞལ་ལུང་དེ་བཙོངས་བྱས། འོ་ད་དེ་འདྲས་གནང་བ་རེད་བ། ད་ལམ་རིམ་འཇམ་དཔལ་ཞལ་ལུང་རྩོམ་ཡས་ཀྱི་དུས་ཚོད་དེ་ད་རྒྱལ་བ་ལྔ་པ་བོད་ཀྱི་རྒྱལ་པོ་ལོ་གཉིས་མ་གཏོགས་གནང་མི་འདུག་བ། བྱས་ཙང་ལོ་གཉིས་དེའི་ནང་ལོགས་དེ་ལ་རྩོམ་པ་ཡིན་ཙང་ད་དེ་བོད་ཀྱི་རྒྱལ་པོ་གིས་རྩོམ་པ་དེ་ཆ་བཞག་དེ་ཡང་པཎ་ཆེན་བློ་བཟང་ཆོས་རྒྱན་དགུང་ལོ་མཐོན་པོ་ཕེབས་ཡོད་དུས་དགོངས་དག་ཞུ་ཡས་ཀྱི་ཆེད་དུ་རྩོམ་པ་རེད་ཟེར་ནས་ཟེར་ཏེ། འོ་ད་གནས་ཚུལ་དེ་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལ་ད་རྒྱལ་བ་ལྔ་པ་དང་མ་འགྲིག་པ་ཟེར་ཏེ། ཁུངས་འཁྱོལ་ཡ་ཁྱོན་ནས་ཡོད་མ་རེད། དངོས་གནས་དྲང་གནས་ཀྱི་མ་རིག་པའི་ད་དེ་ད་ལྟ་ཡིག་ཆ་གང་ག་ནང་ཡིག་ཆ་མང་པོ་ནང་ལོགས་གསལ་དེ་ཡོད་རེད། བྱས་ངས་དེ་རིང་དེ་ཞིབ་ཚགས་ཞུ་མི་དགོས་བྱས། ད་དེ་ནས་དྲུག་པ་བདུན་པ་བརྒྱད་པ་དགུ་པ། 10 པ། 10 པ་ལ་འབྲེལ་བ་ཅིག་བྱུང་འདུག་སྟེ་དེ་བཟང་པོའི་འབྲེལ་བ་ཅིག་མ་གཏོགས་ཁོ་གལ་བྱུང་མི་འདུག་བ། ད་11 12 བར་དུ་རེད། དེའི་བར་དུ་རྡོ་རྗེ་ཤུགས་ལྡན་དང་མ་འགྲིག་པའི་སྐད་ཆ་ག་གེ་ཅིག་ཡོད་མ་རེད། ད་13 པ་ལ་ཡང་མ་འགྲིག་པ་འདུག་ཟེར་ནས་དེ་ནི་སྐུ་ཕྲེང་13 པ་དང་མ་མཐུན་པ་ག་གེ་ཅིག་བྱུང་མ། སྐུ་ཕྲེང་13 པ་མ་མཐུན་པ་མ་ཚད་སྐུ་ཕྲེང་13 པ་ཆོས་སྐྱོང་ལྟས་ངན་ཆགས་བསྡད་ཡོད་རེད། འོ། ཆོས་སྐྱོང་ལྟས་ངན་ཡིན་པ་དེ་ད་ད་ལྟ་རྒྱུ་མཚན་མང་པོ་ཡོད་དེ་ཡིན་ན་ཡང་ད་ད་ལྟ་ཆ་ཚང་ཞུ་གི་བསྡད་ན་ང་ཚོ་དེ་དུས་ཚོད་འགོར་འགྲོ་ས་རེད། སྐུ་ཕྲེང་13 པ་ཨ་ནི་ཆོས་སྐྱོང་ཤུགས་ལྡན་ལྟས་ངན་ཆགས། ཁོ་རང་གི་དེ་ནས་འཇིགས་བྱེད་ཀྱི་བསྙེན་ཆེན་བཞུགས་རོགས་དེ་ལ་ཡ་ཨ་ནི་སེ་ར་བྱེས་ཀྱི་སྒྲུབ་ཁང་རིན་པོ་ཆེ་གི་དཔལ་ལྡན་ལྷ་མོ་གི་ཐང་ག་འོག་ལ་ཡ་ཤུགས་ལྡན་དང་ཚངས་པ་གཉིས་ཡོད་བསྡད་པའི་གི་ཞལ་ཐང་དེ་བྱུག་ཙང་ཁོ་རང་སྒྲུབ་ཁང་རིན་པོ་ཆེ་གི་སྒྲུབ་ཁང་རིན་པོ་ཆེ་དེ་ཞྭ་སྒབ་པའི་བླ་མ་ཡིན་ཙང་ཞྭ་སྒབ་པ་ལ་གནང་འདུག་བ། བྱས་ཙང་ད་དེ་ད་ལྟ་སྐུ་ཐང་དེ་ཨ་རི་ལ་ཡོད་པ་དེ་དེ་ཡང་མཇལ་མཁན་བྱུང་ཤག་འོ། གནས་ཚུལ་དེ་འདྲས་རེད། དེ་ཙམ་ཚད་ཀྱི་མ་རེད། ད་རྒྱལ་བ་སྐུ་ཕྲེང་13 པ་གི་དེ་ནི། ཁོ་རང་གི་པའི་མཚན་ཞབས་ཐུགས་ཉེ་བོ་ཡོད་མཁན་རྒྱལ་པོ་སྟག་ལུང་བྲག་རྒྱལ་པོ་སྟག་བྲག་རྒྱལ་པོ་སྟག་བྲག་གི་དེ་ནི་སྟག་བྲག་རི་ཁྲོད་ཀྱི་ཚོང་དོན། བསྐང་གསོ་གི་ཚོང་དོན་ནང་ལོགས་ལ་ཡ། གསེར་ཞུན་མའི་ནང་ལོགས་ལ་ཡ་ཆོས་སྐྱོང་གི་འཕྲིན་བཅོལ་བཅུག་ཤག་དེ་སྟག་བྲག་རྒྱལ་པོ་སྐུ་ཕྲེང་13 པ་དེ་འདྲས་ཀྱི་པའི་བྱེད་མཁན་ཅིག་ཡིན་པ་ཡིན་ན་རྒྱལ་པོ་མཚན་ཞབས་སྟག་བྲག་རིན་པོ་ཆེ་གིས་དེ་འདྲས་གནང་མཁྱེན་གྱི་མ་རེད། འོ་ད་ག་ནང་བཞིན་གྱི་གསེར་ཀོང་རྡོ་རྗེ་འཆང་གི་བསྐང་གསོ་རྫིག་པོ་དེ་ཡང་དེ་དུས་རྩོམ་བཞག་པ་རེད། ཁྲི་ཆེན་ངག་དབང་ནོར་བུ་གི་ཨ་ནི་ཁྲི་ཆེན་དགུ་བཅུ་ག་ཚོད་རེད་ཅིག་གི་ངག་དབང་ནོར་བུ་གི་གསུང་དེ་ཡང་ད་ལྟ་གསེར་ཀོང་རྡོ་རྗེ་འཆང་གི་དེའི་ནང་ལ་བཙུགས་པའི་དེ་ཡང་འོ་གསེར་ཀོང་རྡོ་རྗེ་འཆང་ནང་བཅུག་པའི་དེ་ཡང་ད་ལྟ་དེ་རེད། དྭགས་པོ་དེ་ནས་ག་རེ་རེད་གོ་ད་དྭགས་པོ་ངག་དབང་འཇམ་དཔལ་ག་རེ་གཅིག་གི་ཆོས་སྐྱོང་གི་བསྐང་གསོ་བཙུགས་ནས་དེའི་གི་ཆོས་སྤྱོད་ཁོ་རང་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་མཚན་བཅུག་བཞག་དེ་ཚོ་གང་ག་རྒྱལ་བ་སྐུ་ཕྲེང་13 པའི་དུས་ཚོད་ལ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་དེ་ནི་རྒྱལ་བ་སྐུ་ཕྲེང་13 པའི་ཞེ་དྲག་ཐུགས་མཉེས་པོ་གནང་ས་གི་པའི་སྤྱན་གསལ་དང་མ་སོང་ན་འབྲས་སྤུངས་ཀླུ་འབུམ་གྱི་མཁས་དབང་དགེ་བཤེས་ཤེས་རབ་རྒྱ་མཚོ་གིས་དེ་ནི་ཆོས་སྐྱོང་གི་འཕྲིན་བཅོལ་དེ་འདྲ་བརྩམས་བཞག་ཡོད་རེད། དེ་ཚོ་རྒྱལ་བ་དགེ་བཤེས་ཤེས་རབ་རྒྱ་མཚོ་དེ་རྒྱལ་བ་སྐུ་ཕྲེང་13 པ་ལ་པའི་མཐའ་གཅིག་ཏུ་དེ་གནང་མཁན་རེད་མ་གཞི་དེ་འདྲས་ཀྱག་ཀྱག་གནང་མཁན་དེ་འདྲ་མ་རེད། བྱས་ཙང་དེ་འདྲ་རེད། ཨོ་དེ་ག་རང་རེད། ཨ་ནི་བྱས་ཙང་ད་དེ་ནང་བཞིན་མང་པོ་ཡོད་པ་ཡིན་ཙང་དེ་འདྲས་ཀྱི་ཆོས་སྐྱོང་ཤུགས་ལྡན་བསྟེན་གསོལ་གནང་མཁན་ཡིན་ཙང་གནས་ཆུང་གིས་ཡང་དེ་ནི་ལུང་བརྒྱབ་འདུག་བ། དགོས་པའི་མཆོད་རྟེན་ནག་པོ་བཞག་མི་དགོས་བྲག་ལ་སྐུ་དཀར་གསོལ་བྱས་ནས་ད་རྒྱལ་བ་སྐུ་ཕྲེང་13 པ་ལ་ཡང་དགོས་ཡ་གི་དེ་ནི་གནས་ཆུང་མ་བསྟེན་མི་དགོས་ཡ་ཤུགས་ལྡན་བསྟེན་གི་རེད་བྱས་ནས་དེ་ལབ་འདུག་བ། ཨོ་བྱས་ཙང་དེ་རེད། དེ་ལུང་བརྒྱབ་དགོས་ཡ་དེ་རྒྱུ་མཚན་དེ་དེ་ལ་ཐུག་བསྡད་འདུག་བ། དེ་རྒྱལ་བ་རིན་པོ་ཆེ་གི་དེབ་ནང་ལོགས་ལ་འདུག་བ། ངས་གནས་ཆུང་ལ་ཕར་ཅིག་སྐད་ཆ་ཞིག་དྲིས་པའི་ཁ་ཐུག་དེ་ལ་ཡང་གནས་ཆུང་ང་ལ་གསུངས་བྱུང་། བྱས་ཙང་ད་ངས་ཀྱི་སྔས་མ་ཡང་རྒྱལ་བ་སྐུ་ཕྲེང་13 པ་ལ་དེ་འདྲ་ཞུ་རྒྱུ་ཁེལ་བྱུང་། ད་རྒྱལ་བ་སྐུ་ཕྲེང་འདི་ལས་དང་པོ་ཨ་སེ་མཁན་པོ་བསྟེན་ན་འགྲིག་གི་མི་འདུག་ཟེར་དཀྲུག་ཤིང་རྒྱག་མཁན་དེ་གནས་ཆུང་ཟེར་མཁན་ད་ལྟ་འདི་རྡ་རམ་ས་ལ་གི་དེ་རེད་བ། རྡ་རམ་ས་ལ་གི་ད་གནས་ཆུང་ཡིན་ན་འདྲ་ཡིན་ན་དེ། དེ་གི་རྒྱབ་པ་རེད་བ། བྱས་ཙང་དེ་འདྲ་ཡིན་ཙང་ཨ་ནི་ད་དེ་དེ་འདྲ་བྱས་ན་འགྲིག་གི་མི་འདུག་བ། དེ་ནས་ཨ་ནི་རྟ་ཕོ་རྡོ་རྗེ་འཆང་གི་དེ་ནི་དག་སྣང་རེད་འདུག་བ་ཟེར་ནས་དེ་ཚོ་སྐད་ག་རེ་ཡིན་ན་སྐད་ཆ་གཅིག་ཁ་ཐུག་རེད་འདུག་གང་ལ་མ་རེད་ཟེར་དེ་གཅིག་གཅིག་གཅིག་རེད། དེ་འདྲ་ཡིན་ཙང་ངས་རྒྱལ་བ་སྐུ་ཕྲེང་13 པ་ལ་ཡང་འདྲ་ངས་དེ་འདྲ་ཞུ་རྒྱུ་ཁེལ་བྱུང་ཟེར་ནས་དེ་ལ་དེ་རྒྱལ་བ་རིན་པོ་ཆེ་གི་དེ་ནང་འདུག་བ། ག་རེ་ཞུ་རྒྱུ་ཁེལ་བྱུང་ཟེར་ན་དགོས་པའི་མཆོད་རྟེན་ནག་པོ་བཞག་མི་དགོས་བྲག་ལ་སྐུ་དཀར་གསོལ་ཟེར་བ་དེ་ཞུས་འདུག་བ། ད་དེ་ཞུ་ཡ་དེ་དེ་རེད། བྱས་ཙང་རྒྱལ་བ་སྐུ་ཕྲེང་13 པ་ཤུགས་ལྡན་བསྟེན་མཁན་ག་ས་ཤུགས་ལྡན་བསྟེན་མཁན་རེད་མ་གཏོགས་ཅིག་གི་དེ་ཤུགས་ལྡན་མ་མཐུན་པ་ཡོད་མ་རེད། ད་མ་མཐུན་པ་སུ་རེད་ཟེར་ན་ད་རྒྱལ་བ་སྐུ་ཕྲེང་ 13་དེ་གི་རྗེས་འཇུག་དེ་ཁོ་རང་ཡིན་སོང་། ད་ཁོ་རང་རང་རེད་མ་གཏོགས་རྒྱལ་བ་རུ་ད་ལྟ་གོང་ས་14་པ་དེ་རེད་མ་གཏོགས་གཅིག་གི་དེ་ག་གེ་ཡོད་མ་རེད། ད་ཞིབ་ཚགས་ད་ལྟ་ད་ཞུ་བསྡད་ན་དུས་ཚོད་འགོར་ས་རེད། བྱས་ཙང་འོ་དེ་ངས་བདེན་པ་ར་སྤྲོད་ཀྱི་ཚུལ་དུ་ཞུ་གི་ཡིན། དེ་ག་ཚོ་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་འགྲིག་གི་མི་འདུག་བ། བྱས་ཙང་ཨ་ནི་ང་དེའི་རྗེས་འཇུག་ཡིན་ཙང་མཐུན་ཐབས་མེད་མདོག་མདོག་བཤད་པ་ད་དེ་མི་མགོ་སྐོར་བཏང་ཡིན་རེད་བ། ཧམ་པ་རེད། བྱས་ཙང་དེ་དེ་འདྲས་ཡོད་མ་རེད་ཟེར་ནས་ཞུ་ཡ་དེ་གཅིག་དེ་ཡིན། ད་དེ་ནས་དེའི་མཇུག་དེ་ལ་ཡ་ད་ཁོ་རང་ཁོང་གིས་ད་གོང་ས་14་པ་གིས་ཁ་སང་དེ་ག་རེ་གསུངས་པ་རེད་ཟེར་ན། བོད་ཤུགས་ག་ས་ཤུགས་ལྡན་པ་ཉུང་ཤས་ཅིག་གིས་ཉུང་ཤས་ཅིག་གི་ལ་བརྟེན་ནས་ཨ་ནི་བོད་སྤྱི་ཡོངས་དེ་བློས་བཏང་ན་ག་ནོར་འཁྲུལ་རེད་བ་ཟེར་ནས་ཟེར་ད་ཚིག་ཚབས་ཆེ་ཤོས་དེ་དེ་རེད། འོ་ད་དེ་ལ་བརྟེན་ནས་ད་ང་ཚོ་གནས་ཚུལ་དེ་གང་ག་ཡོང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་ཨ་ནི་ཤུགས་ལྡན་དང་ཤུགས་ལྡན་པ་དང་ཨ་ནི་སྟག་ཤུག་གཉིས་དེ་ཨ་ནི་ལོ་30་མ་ཟིན་ཙམ་ཅིག་རིང་ང་ཁྱོད་ཤི་ང་གསོན་གྱི་འཐབ་འཛིང་བྱས་ཡོད་རེད། ད་ལོ་4་གི་རིང་ག་དེ་ལ་ཡ་འཆམ་མཐུན་དང་རྣམ་འགྱུར་འདྲ་བོ་ཅིག་ག་ལ་གང་འཚམ་ཐོན་ནས་ཅིག་བོད་མི་རིགས་དང་མི་མང་དང་མ་འོངས་པའི་མདུན་ལམ་ལ་དགོས་ཡས་ཀྱི་དུས་ཚོད་ཅིག་དང་དགོས་ཡས་ཀྱི་ཅིག་གནད་དོན་ཅིག་ཆགས་ཡོད་རེད་དེ། ཡིན་ན་ཡང་ད་ཁ་སང་བསམ་བཞིན་དུ་དེ་ནི་ད་གོང་ས་14་པའི་ཕྱོགས་ནས། ད་ཤུགས་ལྡན་པའི་འཐབ་རྩོད་དེ་སླར་ཡང་སྒོ་ཕྱེ་བའི་བཟོ་འདྲ་ཅིག་ལེའུ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲས་ཡིན་ཙང་ད་ཤུགས་ལྡན་པ་ཚོ་གི་ཚོ་ཁ་བཀག་ཐུབ་ཀྱི་མ་རེད། ད་ཏན་ཏན་བཤད་ཡོང་གི་རེད། ད་མ་བཤད་མ་བྱེད་མ་ལྟ་ཟེར་ནས་ང་ཚོ་བཀག་ཐུབ་ཡ་མེད་པ་ཅིག་ད་བཟོས་ཚར་བ་རེད། བྱས་ཙང་དེ་ཡིན་དུས་གང་ལ་ད་ངས་ངོས་འཛིན་དེ་བྱས་དུས། བྱས་ཙང་ད་དེ་ལ་བལྟས་ཡོང་དུས་གང་ལ་ད་ད་ལྟ་ཤུགས་ལྡན་པ་ཉུང་ཤས་ཅིག་གས་ཡོད་མ་རེད་ཟེར་བློས་གཏོང་བྱེད་ཆོག་ཆོག་བྱས། ད་བོད་རིགས་གཅིག་ལ་གཅིག་གཅིག་གཅིག་ཟེར་ག་བྱས་ད་དེ་གཅིག་བྱས་ན་དེ་འདྲས་ཀྱི་ཤུགས་ལྡན་པ་ལ་མཐོང་ཆུང་གི་སྐད་ཆ་ཅིག་བཤད་ཚར་ཡོང་བཅུག་དེ་ལ་ཡ་14་པ་གི་ཡང་སེ་ཡང་ང་ཚོས་ངོས་འཛིན་ཁོ་རང་བྱེད་ཀྱི་མ་རེད། ངོས་ཁོ་རང་ལེན་གྱི་མ་རེད། ད་བྱས་ཙང་ད་ད་ལྟ་གོང་ལ་ཡ་ང་ཚོ་གི་ད་ལྟ་མདོ་འཛིན་པ་གིས་གནད་དོན་གཉིས་ཀྱི་སྐོར་ལ་ད་བཤད་ཤོག་གསུངས་སོང་། བྱས་ཙང་ད་གནད་དོན་གཉིས་པ་དེ་ཡང་སྲིད་ཀྱི་སྐོར་དེ་ཡིན་པ་འདྲ། ད་ཡང་སྲིད་སྐོར་དེ་ལ་ང་སྐད་ཆ་མང་པོ་བཤད་ཡ་ཡོད་དེ། དེ་དུས་ཚོད་རྗེས་མ་གཅིག་ལ་ཡང་བཤད་ན་ཡག་ས་རེད་བསམ་གྱི་འདུག་ད་དེ་རིང་དེ་ཞུ་མི་དགོས་ཤིང་། ཡང་སྲིད་སྐད་ཆ་བཤད་ཀྱི་མཚམས་དེ་ད་དེ་ནས་ཡིན། ཤུགས་ལྡན་པ་ཉུང་ཤས་ཅིག་ལ་བརྟེན་ནས་ཨ་ནི་བོད་མི་རིགས་ཡོངས་རྫོགས་དེ་ལ་ཡ་ག་རེ་ཟ་ཅིག་བློས་བཏང་པ་ཡིན་ན་ག་རེ་ཅིག་བྱས་པ་ཡིན་ན་ནོར་འཁྲུལ་རེད་བ་ཟེར་ནས་གསུངས་པ་དེའི་ཚིག་དེ་ཤུགས་ལྡན་པ་ལ་མཐོང་ཆུང་རེད། དེ་ནས་ད་ཡང་སྲིད་ཀྱི་སྐོར་དང་ད་གནས་ཚུལ་གང་ག་ཐོན་ཡོང་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་གང་ལ་དེ་ལེའུ་གཉིས་པ་ཅིག་ལ་ཞུ་ཆོག་པ་ཅིག་ཨ་ནི་ངས་ད་ལྟ་དེ་ཞུ་ཡ་དེ་མང་དྲགས་པ་ཡིན་ན་ཡང་དེ་ཏོག་ཙམ་ཅིག་ཡོང་ས་མ་རེད། ཨ་ནི་གནད་དོན་དང་པོ་དེ་གི་སྐོར་ལ་དེ་འདྲ་ཅིག་གི་དེ་འདྲ་ཅིག་ཡིན། ཨ་ནི་དེ་ལྷན་རྒྱས་ཚོ་གང་ག་ལོ་ཡང་དེའི་སྐོར་ལ་ག་རེ་གསུང་ཡ་ཡིན་ན་གསུང་རོགས་གནང་ཞུ་ཡ་ཡིན། ཚང་མ་ཚང་བཀྲ་ཤིས་བདེ་ལེགས། ཁྱེད་དེ་ནས་ད་ང་ཚོ་བརྙན་འཕྲིན་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་འོ་ཞུ་ཡ་ཐུག་སོང་། དེ་ནས་དེ་ད་ད་ལྟ་ཆོས་ལུགས་ཀྱི་ཐོག་ནས་ང་གོ་རྟོགས་དང་དེ་ཚོ་ནི་ག་ཡོད་མ་རེད། དེ་ཡིན་དུས་ཞེ་དྲག་བཤད་ཤེས་ཀྱི་མ་མ་ཤེས་ཐོག་ནས་བཤད་བསྡད་ན་ཆོག་ཐུབ་ག་ཡོད་མ་རེད། དེ་འདྲ་ཡིན་དུས་དེ་ནས་ད་ལྟ་དེ་ཚོ་གི་ཐོག་ནས་གོང་ནས་དགེ་དཀོན་མཆོག་རྒྱལ་མཚན་གྱིས་སི་སི་དེ་འདྲ་གསུངས་སོང་། དེ་དེ་ཡིན་རེད། དེ་འདྲ་ཡིན་དུས་ད་ཀྱི་ང་ཤུགས་ལྡན་དེ་ཡང་ང་ཚོ་དེ་བོད་པ་ཅིག་ཡིན། བོད་མི་ཅིག་ཡིན་པའི་ཆ་ནས་ང་ཚོ་ལ་དེ་ནས་བོད་མི་གི་ཐོབ་ཐང་། དེ་ནས་བོད་མི་སྤྱི་ཡོངས་ལ་ཐོབ་ཐང་གང་ཡོད་པ་དེ་ང་ཚོ་ལ་དགོས་བསམ་པའི་གི་ང་ཚོ་ལ་སྤོབས་པ་ཡོད་རེད། དེ་ཡིན་གཅིག་མིན་གཉིས་དགོས་ཀྱི་ཡོད་རེད། དེ་ཡིན་དུས་དེའི་ཐོག་ནས་དེ་ནས་ཀྱི་སྐད་ཆ་ཅིག་བཤད་དགོས་དྲན་དུ་ཡོད། དེ་འདྲ་ཡིན་དུས་དེ་ནས་ཀྱི་ང་ཚོ་ཀྱི་དུས་རྒྱུན་ནས་དེ་ནས་ང་རང་ཚོ་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་མཁན་ཐམས་ཅད་ལ། ད་ད་ལྟ་གི་གོང་ནས་རྒན་གྱིས་གསུངས་པ་ནང་བཞིན་རེད། མི་གི་སྤྱི་ཚོགས་ནང་ནས་ད་མི་དེ་ནི་སྤེལ་གི་ཡོད་རེད། བོད་པའི་སྤྱི་ཚོགས་ནང་ནས་ད་ཀྱི་ཁོ་ད་བོད་མི་གི་དེ་ནི་སྤེལ་གི་ཡོད་རེད། དེ་ཡིན་དུས་དེ་ནི་དེ་སྤེལ་ཡོང་ན་སྤེལ་ཡག་གི་ཐོབ་ཐང་དེ་ད་ལྟ་ཏཱ་ལའི་བླ་མ་ཁོ་རང་ལ་ཡོད་རེད་དམ་མ་རེད། དེ་དེ་འདྲའི་ཅིག་གི་སྐད་ཆ་ཞིག་སྤེལ་ཡོང་པས་ན་ང་ཚོ་དེ་ཐུབ་ས་རེད་དམ་མ་རེད། དེ་ང་ཚོ་བསམ་གཏོང་དགོས་དེ་གལ་ཆེན་པོ་ཞིག་ར་ཆགས་བསྡད་ཡོད་རེད་དྲན་གི་ཡོད། ག་འདི་རེད་ཟེར་བས་ན་ང་ཚོ་དེ་ནས་བོད་མི་གི་ཁ་ཐོག་ལ་ཡོད་བསྡད་པ་དེ་ཁོ་སྲིད་པོ་ཞེ་དྲག་རེད། ཏཱ་ལའི་ཁོ་རང་གི་རེད་མ་གཏོགས་ཟེར་གི་ནི་བོད་མི་ཨེ་རེད་ཟེར་ན་དེ་ནི་མ་རེད་ཟེར་མཁན་དེ་ཏཱ་ལའི་བླ་མ་ཁོ་རང་རེད་མ་གཏོགས་འཛམ་བུ་གླིང་གི་ནང་ལ་ཡོད་མ་རེད། དེ་བཤད་ཤེས་གི་མ་རེད། ཁོ་བཤད་ཡག་གི་ཐོབ་ཐང་ཁོ་རང་ཡོད་མ་རེད། དེ་ཡིན་དུས་ཏཱ་ལའི་བླ་མ་ཁོ་རང་གིས་ད་ང་ཚོ་རྡོ་རྗེ་ཤུགས་ལྡན་བསྟེན་མཁན་དེ་ཚོ་དེ་ནས་ཉུང་ཤས་ཅིག་རེད། ཡིན་ན་དེ་ནས་15་པ་ཡོང་པ་ཡིན་ན་དེ་ནས་དེའི་རྗེས་འཇུག་བྱེད་མཁན་ཅིག་ཡོང་པ་ཡིན་ན་དེ་ནས་བོད་མི་རིགས་ལ་ག་རེ་ཆགས་ས་རེད། ང་ཚོ་རྡོ་རྗེ་ཤུགས་ལྡན་བསྟེན་མཁན་ལ་ག་རེ་ཆགས་ཀྱི་འདུག་ དེ་ཚོ་གི་ཐོག་ནས་དེ་ནི་ང་ཚོ་ནས་ཡང་སྲིད་15་པ་དེ་ང་ཚོ་གི་ངོས་ནས་དང་ལེན་རྩ་བ་ཉིད་ནས་ཞུ་མ་ཐུབ་པ་ཅིག་དང་ཞུ་ཐབས་མེད་པ་ཅིག་དེ་རུ་ཆགས་བསྡད་ཡོད་རེད་གསུངས་ས་དེ་འདྲ་དྲན་གི་འདུག་དེ་འདྲ་ཡིན་དུས་དེ་ནས་ང་རང་འདྲ་ཅིག་གི་ངོས་ནས་ན་དེ་རྩ་བ་ཉིད་ནས་དེ་ནས་ངོས་ལེན་བྱེད་ཐུབ་གི་མ་རེད། དེ་ནས་བོད་མི་མང་གིས་ན་དེ་བསམ་བློ་གཏོང་དགོས་ཀྱི་རེད་དྲན་གི་ཡོད། བདག་གིས་འཛམ་བུ་གླིང་གི་མི་རིགས་ཚང་མ་དེ་དེ་ནས་འགྲོ་བ་མི་གི་ཐོབ་ཐང་དམངས་གཙོ། དེ་ནས་དེ་འདྲ་གི་ཐོག་ནས་དེ་ཚང་མ་དེ་ནས་ཀྱི་ལོངས་སུ་སྤྱོད་བསྡད་ཀྱི་ཡོད་དུས་ང་ཚོ་བོད་མི་རིགས་དེ་མཐའ་ད་དུང་ཡང་དེ་ནས་མི་སྤྱོད་དབང་འཛིན་རིང་ལུགས་ཀྱི་འོག་ལ་དེ་ནས་ཀྱི་མི་ཚང་གཅིག་གི་ཚེ་གཡོག་འདྲ་པོ་བྱས་ན་དེ་འདྲ་བྱས་ན་ད་ལྟ་བར་དུ་བསྡད་མ་འོངས་པ་ལ་དེ་འདྲ་གི་བསྡད་ཡག་ཆ་རྐྱེན་འདྲ་པོ་ཅིག་བཞག་མེད་ན་གང་འདྲ་ཡོང་ས་རེད། ང་ཚོས་དེ་ནས་བོད་མི་རིགས་དེ་ཁ་འཐོར་དགུ་འཐོར་བཟོས་ནས་མ་མཐུན་པ་བཟོ་ཡ་དེ་བཟོ་མཁན་དེ་སུ་རེད་དེ་ཡ། རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་མཁན་དེ་ཚོ་རེད་འདུག་སོ། རྡ་རམ་ས་གི་དེ་ནས་ཏཱ་ལའི་བླ་མ་གཙོས་བྱས་པའི་གི་དེའི་རྒྱུག་ཁྱི་མ་ལག་དེ་ཚོ་རེད་ཤག་དེ་བསམ་བློ་ཡག་པོ་གཏོང་དགོས་ཡ་དེ་གལ་ཆེན་པོ་རེད་དྲན་གི་ཡོད། ད་ལྟ་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་མཁན་ཐམས་ཅད་ཁོ་ཚོ་ཆོས་དང་ཟང་ཟིང་གི་འབྲེལ་བ་བྱས་ནས་ལོ་མང་པོ་ཆགས་པ་རེད་དེ། ཡིན་ན་ཡང་ཁོ་ཚོ་ལ་མཐུན་ལམ་ཟེར་ནི་གང་ཡང་མི་འདུག་བ། ཆོས་ལུགས་ཀྱི་ཐོག་ནས་ན་མཐུན་ལམ་ཟེར་ནི་གང་ཡང་མི་འདུག་བ། ཆབ་སྲིད་ཀྱི་ཐོག་ནས་ན་དེ་མཐུན་ལམ་ཟེར་ནི་གང་ཡང་མི་འདུག་བ། དེ་འདྲ་ཡིན་དུས་དེ་འདྲ་བྱས་ངའི་ཁ་ཏུ་བཀོད་གནང་ཟེར་ན་དེ་ནི་རྩོད་དེ་གི་ཡ་དེ་འདྲ་ཆགས་ཀྱི་འདུག་བ། དེ་རྒྱུ་མཚན་ག་བ་ཆགས་དེ་རེད་ཟེར་བས་ན་མི་ཚང་གཅིག་གི་བཀོལ་སྤྱོད་ཀྱི་འོག་ནས་དེ་ནས་ཀྱི་དེའི་དོན་དག་དེ་མ་འགྲུབ་པ། དེའི་དེ་ནས་གནས་སྟངས་དེ་གི་འོག་ནས་དེ་ནས་སྒེར་གཅོད་ཀྱི་ལམ་ལུགས་དེ་ད་ཅིག་ལམ་ལྷོང་དང་ལྡན་པ་ཅིག་ཡོང་དང་མི་ཡོང་དེ་འདྲའི་གི་ཐོག་ནས་དེ་ནས་ཅིག་ཆབ་སྲིད་ཡར་འཁྲབ་མར་འཁྲབ་བྱས་ན་བོད་མི་རིགས་དེ་དེ་ནས་མཐུན་པ་དེ་མ་མཐུན་པ་བཟོ་ཡ། ཆོས་ལུགས་ཡིན་ན་མཐུན་པ་དེ་མ་མཐུན་པ་བཟོ་ཡ། དེ་འདྲའི་གི་གནད་དོན་ཅིག་ཆགས་ཀྱི་འདུག་གསུངས་ས་འོ་དེར་བརྩི་གི་འདུག་ད།